སྒྲུབ་ངག་ཡང་དག་ཡིན་ན་རང་གཞན་དོན་སྒྲུབ་ངག་ཡང་དག་ཡིན་པས་ཁྱབ་ཀྱི་རེད་པས་ཁྱབ་ཀྱི་མ་རེད་ཟེར་དེ་རེད། ང་ཚོའི་ཡིག་ཆ་ན་ཁྱབ་ཟེར་ལབ་རེད་བ། སྒྲུབ་ངག་ཡང་དག་ཡིན་ན་ནི་གཞན་དོན་སྒྲུབ་ངག་ཡང་དག་ཡིན་པས་ཁྱབ་ཟེར་ར་རེད། སྔ་རྒོལ་ཡང་དག་གིས་ཚད་མས་གྲུབ་པའི་ཚུལ་དུ་ཕྱི་རྒོལ་ལ་སྟོན་ནུས་པས་ནི་རྟགས་གསལ་རྣམ་བདུན་ཚད་མས་དམིགས་པ་ལབ་ཀྱི་ཡོད་རེད་བ། དེ་ལབ་པ་ཡིན་ཙང་ང་ཚོས་ནི་རང་དོན་སྒྲུབ་ངག་ཡང་དག་ཡོད་ཟེར་ན་བའི་སྐད་ཅིག་ས་འགྲོ་ཡ་རེད་ཟེར་ད་རྡོག་རྡོག་རེད་བ། ད་གཞན་པ་དེ་ཚོ་ཡོད་ལབ་ནས་མཚན་གཞི་ཁེལ་ཡོད་རེད། ཨ་ནི་ད་ལྟ་ང་ཚོ་རྗེ་བཙུན་མའི་རྣམ་འགྲེལ་ནང་ལ་ཡོད་རེད། ད་ལྟ་ན་རྣམ་འགྲེལ་ནང་ལ་ཡོད་རེད་བ། རང་དོན་སྒྲུབ་ངག་ཡང་དག་ཡོད་ཟེར་ལབ་ཡོད་རེད་ད། ནང་གི་སྤྲོས་བཅས་མཚན་ཉིད་ད་ག་རང་ཁ་ན་མ་ཐོ་བ་མེད་དོ་ཟེར་རྒྱུ་ཁ་ན་མ་ཐོ་བ་རེད་དེ་ཡོད་རེད། བ་རང་གི་མཚན་ཉིད་མཐོང་བའི་ཚུལ་གསུམ་དོན་ལ་གྲུབ་པའི་ཕྱི་རྒོལ་གྱི་བློ་ངོར་རབ་ཏུ་གསལ་བར་ཤེས་པའི་ཤེས་ལ་སོགས་པ་ཡན་ལག་གཉིས་ལྡན་ཟེར། དེ་ཁྱེད་མེམ་ཤོར་ནས་ཤེས་པ། ཤེས་དང་། ད་དེ་ཁྱེད་རྩ་བ་ཁོ་རང་ཐོག་ལ་དེ་ཚོ་ཅན་ཡིན་ན་ང་ཚོ་མེད་ལབ་ན་ཞེ་དྲག་གི་ཆེན་མི་ཟེར་ལ་འདུག་བ་ར། བ་རང་གི་མཚན་ཉིད་མཐོང་བའི་ཚུལ་གསུམ་དོན་ལ་གྲུབ་པའི། གཞུང་ལ་ཡང་ད་ཁོའི་ངོ་བོ་ལ་སོ་སོ་ཅི་ཡང་དེ་འདྲའི་དྲན་ཤེས་བྱས་ཡོད། རེད་རོ། སོ་སོ་ལ་དྲན་ཤེས་བྱས་ཆེད་དུ་མ་གོ་བས་ན་དེ་ཡིན་ཙང་རང་དོན་སྒྲུབ་ངག་ཡང་དག་ཡོད། ར་སོ་སོ་གི་མ་འདྲེས་པ་དྲན་ཡ་ཁྱེད་ལ་སོ་སོར་སྐྱེ་ཡ་ཡོད། མ་འདྲེས་པ་དྲན་ཡ་ཁྱེད་ལ་སོ་སོ་དྲན་སྲིད་བསམ་བློ་བཏང་ན་སྐད་ཆ་ཞིག་དགོས་མེད་པ། དེ་རང་རེད། ར་དྲན་ཤེས་བྱས། དྲན་པ་བྱས་ན་དྲན་པ་བྱས་དྲན་པ་བྱས་ན་བྱས་ན་མ་གཏོགས་ནི། ཡང་སོ་སོ་མ་འདྲེས་པ་དེ་དྲན་ཤེས་བྱས་ནས་རྟགས་སྐྱེ་ཚུལ་ཅིག་དགོས། ད་ཅིག་སྐྱེ་སྲིད་པ་རེད་ད། རྟགས་དེ་ཟེར་ཡང་སོང་ཨ་ལས་ཆོས་ཅིག་ད་འདོད་དོ། ཆོས་ཅིག་སོ་སོ་ནས་དྲན་ནས་གཞི་གཅིག་གི་ཐོག་ནས་ཚུར་བཏང་སྤོ་མ་ལེ་བ་རེད་དོ། ཅིག་ཅར་དུ་དྲན་མ་ཐུབ་པ་རེད་དོ། སྒྲུབ་ངག་ཡང་དག་ཡིན་པ་གཞན་དོན་བྱེད་པ་ཟེར་མཁན་གྱི་ལྟར་གཞན་དོན་བྱེད་པ་ཟེར། རེད། གཞན་དོན་ཟེར་ན་ཕ་རོལ་པོ་ལ་བཀོད་ཡ་ཞིག་འདུག་ཞེས་བྱ་བ་རང་ལ། གཞན་དོན་བྱེད་ཟེར་བ་རང་གི་མཐོང་གི་ཟེར། རང་གི་མཐོང་གི་གཞན་ལ་བཀོད་པ་ལ་མེད། དྲི་བ་རེད། ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་སོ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 ་ང་ལ་སྒྲུབ་ངག་སྐད་གྲགས་ཡོད་ར་ལ་རེད་ད། དཔེར་ན་ང་ཚོ་སོ་སོ་ལ་རྟགས་བཀོད་ཡ་ཡོད་རེད་བ། རང་དོན་སྐབས་ཀྱི་རྟགས་དང་ཡོད་རེད་བ། སོ་སོ་ལ་རང་དོན་སྐབས་ཀྱི་རྟགས་དང་བཀོད་པ་ཡོད་ན་ཅི་ད་སོ་སོ་ལ་སྒྲུབ་ངག་ཡང་དག་བཀོད་ཡ་ཡོད་རེད་ལབ་ཀྱི་ཡོད་རེད་ད། ད་དེ་ལབ་པ་ཡིན་ན་རོ། དེ་རང་དོན་རྗེས་དཔག་ཟེར་གྱི་ཡང་ནི་གོ་ནི་གཞན་དོན་རྗེས་དཔག་ཟེར་ནི་གོ་མོ་མོ་ཐོབ་པ་ཟེར་ན་གྱིན་འདུག་ད་ལྟ་འདི་སྒྲུབ་ངག་དེ་ལ་གཞན་དོན་རྗེས་དཔག་ཟེར་བ་རེད། རོ། ང་ཚོ་རྟགས་ཡང་དག་ལ་ཟེར་དེ་རང་དོན་སྐབས་ཀྱི་རྟགས་ཡང་དག་ར་གཞན་དོན་རྗེས་དཔག་ཟེར་ཡ་དེ་ཨ་ནི་གཞན་དོན་སྒྲུབ་ངག་ཡང་དག་ཟེར་དེ་རེད་ལབ་ཀྱི་ཡོད་རེད། རོ། སྒྲུབ་ངག་དེ་ལ་གཞན་དོན་རྗེས་སྒྲུབ་ངག་གཉིས་གཞན་དོན་རྗེས་དཔག་གཉིས་གཅིག་པ་མ་རེད། མ་རེད་མ་རེད་མ་རེད་མ་རེད། གོང་ཚུལ་ལ་རྩ་ཡིན་ནི་མ་རེད་ར། ད་དེ་ཡིན་ནི་མ་རེད། ང་ཚོ་དེ་སྟངས་གཅིག་ལབ་ཀྱི་ཡོད་ར། ང་ཚོ་དེ་སྟངས་གཅིག་ལབ་བཞག་གི་འདུག་མ་རེད། རོ། ད་ང་ཚོ་དེ་རྩ་བ་གཅིག་ན་གཞན་དོན་རྗེས་སུ་དཔག་པ་ནི་འོས་ལ་རེད་བ་རེད་སྒྲུབ་ངག་དེ། ངས་ལབ་ཡིན་པ། གཞན་དོན་རྗེས་སུ་དཔག་པ་ནི་རང་གི་དོན་དུ་རབ་གསལ་ཞིང་། ཞེས་པའི་སྐབས་ནས་དངོས་སུ་བསྟན་པའི་སྒྲུབ་ངག་ཡིན་ན་གཞན་དོན་སྒྲུབ་ངག་ཡང་དག་ཡིན་པས་ཁྱབ་ལབ་ཀྱི་རེད་ཟེར་ན་རེད་བ། ཡིན་ན་ཡང་ཨ་ནི་ད་གཞན་དོན་རྗེས་དཔག་ཟེར་ན་མི་འདུག་གང་ལྟར་མ་ལྟར་སྒྲུབ་ངག་ཡང་དག་ཡིན་ན་ལ་ཡིན་ན་རེད་བ། ཨ་ནི་རང་དོན་གཞན་དོན་སྒྲུབ་ངག་ཡང་དག་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་ང་ཚོས་ཁྱབ་ལབ་དགོས་རེད། མ་ཁྱབ་རང་ཁྱབ་རེད་བ་ཟེར། ད་ང་ཚོས་ཡིན་ན་ཁྱབ་ལབ་ན་ང་ཚོས་ཡིན་ན་ཁྱབ་པའི་རྒྱུ་མཚན་ད་བསམ་བློ་ཅིག་བཏང་དགོས་ཀྱི་རེད་བ། ད་གོང་ཚོ་དེ་སྔོན་ལ་ཨ་ནི་ཁུངས་མང་པོ་ཞིག་ར་དྲངས་ཤག་རེད་བ། རྣམ་ངེས་ཁུངས་དྲངས་ཤག་འདྲ་མི་འདྲ་ཁུངས་དྲངས་ཤག་ཨ་ནི་ཚིག་དེ་ལ་སིལ་པོ་འདུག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 ་སྒྲུབ་ངག་ཡང་དག་ལ་རང་དོན་སྐབས་ཀྱི་ཨ་ནི་སྒྲུབ་ངག་ཡོད་པར་ཨ་ནི་ཚད་མ་རིགས་ཐིགས་ལས་ཀྱང་གསུངས་ཏེ་ཟེར་གྱིན་འདུག་རིགས་ཐིགས་ཀྱི་ལུང་གིས་དྲངས་འདུག་ཨ་ནི་སྦྱོར་བས་མཐོང་བ་གོམས་པའི་བདག་ཉིད་ཀྱང་དེ་བཞིན་དུ་རྣམ་པར་དཔྱད་པ་ན་རྟགས་སྦྱོར་འགྱུར་བས་བདག་གི་དོན་གྱི་རྗེས་སུ་དཔག་པ་ལ་ཡང་སྦྱོར་བའི་ཨ་ནི་བྱེ་བྲག་བསྟན་ཏོ་ཟེར་གཅིག་བྱས། ཨ་ནི་ཐར་ལམ་གསལ་བྱེད་ལས་ཀྱང་སྐབས་འདིར་གཞན་དོན་རྗེས་དཔག་གི་ཞར་ལ་བསྟན་པ་ནི་ཕྱི་རྒོལ་ལ་བརྗོད་པར་བྱ་བ། ཕྱི་རྒོལ་ལ་བརྗོད་པའི་བསྒྲུབ་བྱ་རྟོགས་པར་བྱེད་པ་ལྟར་རྒོལ་བས་དངོས་སུ་བཀོད་པ་ལ་མི་ལྟོས་པར་ཟེར་ལབ་འདུག་བསྟན། ཤོག་གྲངས་27། ཨ་ནི་རྒོལ་བས་དངོས་སུ་བཀོད་པ་ལ་མི་ལྟོས་པར་བསྟན་བཅོས་སུ་བྲིས་པ་མཐོང་ཞིང་བསམས་པས་ཀྱང་བསྒྲུབ་བྱ་ལ་རྟོགས་པར་བྱེད་ཅིང་དེ་ཡང་ཨ་ནི་སྦྱོར་བའི་སྒོ་ནས་གཉིས་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་ལབ་བཞག་འདུག་ཨ་ནི་དེའི་འོག་ལ་ད་ལྟ་ཨ་ནི་ཚད་མ་རྣམ་ངེས་ཀྱི་ལུང་གིས་དྲངས་འདུག་རྣམ་ངེས་ལས་ཀྱང་དེ་མཐོང་བ་ལ། ཨ་ནི་རང་ཉིད་ཀྱིས་རྟོགས་ཤིང་གོམས་པ་ན་ཡང་དེར་འགྱུར་བའི་ཕྱིར་རང་གི་དོན་གྱི་རྗེས་སུ་དཔག་པ་ལ་ཡང་དབྱེ་བ་བསྟན་ཏོ་ཟེར་ལབ་འདུག་ཨ་ནི་རྣམ་ངེས་ཊིཀ་ཆེན་གྱི་ནང་ལ་ད་ག་རང་འདུག་ད་ལྟ་ཤོག་གྲངས་490་ངོ་ལ་ཡིན་ཟེར་བ། སྒྲུབ་ངག་གཉིས་ཀྱི་དབྱེ་བ་ནི་གཞན་དོན་ལས་གཏན་ལ་འབེབས་པར་བྱ་བའི་གཙོ་བོ་མ་ཡིན་ནམ། སྐབས་འདིར་སྟོན་པ་མི་རིགས་སོ་ཞེ་ན། ཨ་ནི་སྒྲུབ་ངག་གཉིས་ཀྱི་དབྱེ་བ་གཞན་དོན་གྱི་སྐབས་སུ་གཏན་ལ་འབེབས་པར་བྱ་བ་ཡིན་ཀྱང་རང་གི་དོན་གྱི་རྗེས་སུ་དཔག་པའི་སྐབས་ལ་ཡང་དབྱེ་བ་བསྟན་པ་འགལ་བ་མེད་དེ། སྒྲུབ་ངག་ཡང་དག་དེ་བསྟན་བཅོས་སུ་བྲིས་པ་མཐོང་བ་གོམས་པ་ལས་ཨ་ནི་རྒོལ་བས་བཀོད་པ་ལ་མི་ལྟོས་པར། ཨ་ནི་གང་ཟག་གཅིག་པུ་རང་ཉིད་ཀྱིས་ཨ་ནི་རྟོགས་ན་ཡང་ཨ་ནི་ཚུལ་རྣམ་པ་གཉིས་ཀྱི་སྒོ་ནས་རྟོགས་པ་དེ་ལྟར་འགྱུར་བ་ཤེས་པའི་ཆེད་ཡིན་པའི་ཕྱིར། གང་ཟག་རང་ཉིད་ཀྱིས་བསམ་པའི་ཚེ་ན་ཡང་ཨ་ནི་ལྐོག་གྱུར་རྟོགས་པའི་ཨ་ནི་སྒོ་སྦྱོར་ངག་མི་འདྲ་བ་གཉིས་ཀྱི་སྒོ་ནས་ཨ་ནི་རྟོགས་པར་འགྱུར་བས་གང་ཟག་གཞན་གྱིས་འདུས་བྱས་མི་རྟག་པ་སོགས། འདུས་བྱས་མི་རྟག་པ་ལ་སོགས་པའི་ལྐོག་གྱུར་སྒྲུབ་བྱེད་ཀྱི་ཨ་ནི་སྒྲུབ་ངག་ཡང་དག་ཨ་ནི་གོ་བར་བྱེད་པ་ཨ་ནི་མ་རྙེད་ན་ཨ་ནི་རང་ཉིད་ཀྱིས་བསྟན་བཅོས་ལ་ལེགས་པར་བསམས་ནས་རྟོགས་པར་བྱ་བ་ཡིན་ལ། དེ་ཡང་ཨ་ནི་སྒྲུབ་པའི་སྒོ་ནས། སྒྲུབ་པའི་སྒོ་ནས་སམ་དགག་པའི་སྒོ་ནས་ཨ་ནི་རྟོགས་པའི་སྒོ་རྣམ་པ་གཉིས་ཡོད་དོ་ཞེས། ཨ་ནི་ཡིན་ནམ་སྙམ་ཤེས་པའི་ཕྱིར་དུ་ཡིན་ནོ་ཞེས་ཨ་ནི་རྣམ་ངེས་དང་ཟེར་ལབ་ཤག་ད་དེ་གསུམ་བཞི་ཅིག་དྲངས་ཤག་ལོང་རོ། གང་ལྟར། ད་ལྟ་ང་ ད་ཐབས་ལམ་གསལ་བྱེད་དེ་དང་ད་ལྟ་ང་ཚོ་འོག་གི་རྣམ་ངེས་དྲན་ཤེས་གཉིས་གཅིག་པ་གཅིག་རྐྱང་འདྲ་ཅིག་རེད་ཤག་ར། ཨ་ནི་ག་རེ་བསྟན་བཅོས་ཀྱི་དུས་ཤང་ཨ་ནི་ག་རེ་ཟེར་དེ་མཐོང་བ་ལས་ཨ་ནི་ག་རེ་གདུལ་བྱ་རྟོགས་པའི་བློ་སྐྱེ་གི་རེད་ཟེར་གི་འདུག་ཨོ་ད་དེ་ཚོ་ཡང་ཏོག་ཙམ་ལྟ་དགོས་ཡ་རེད་ཤག་ར་བ། དེ་ཡིན་པ་ཡིན་ན་ང་ཚོ་ག་འདྲ་འདྲ་ཅིག་ལབ་དགོས་གི་རེད། ད་ང་ཚོ་ཚད་མ་རིགས་རྒྱན་ཟེར་ཡ་འདྲ་བོ་དང་ཨ་ནི་ག་རེ་ཚད་མ་རིགས་རྒྱན་དང་ཚད་མ་སྡེ་བདུན་དང་དེ་ཚོ་གང་ག་གི་ནང་ལོགས་ལ་ཨ་ནི་ག་རེ་ཕྱི་རྒོལ་གྱི་ཚད་མས་གྲུབ་པའི་ཚུལ་གསུམ་ཨ་ནི་སྔ་རྒོལ་ལ་སྟོན་པའི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། རྟགས་ཚུལ་རྣམ་དག་ཟེར་ན་མི་འདུག་ར། ད་ཡན་ལག་གཉིས་ལྡན་གྱི་ངག་རྣམ་དག་ཟེར་ལབ་ཀྱི་ཡོད་ར། དེ་ལབ་པ་ཡིན་ན་དེ་ཚོ་ཡང་ག་འདྲ་ག་འདྲ་ཡིན་ན་དེ་ཅིག་ལྟ་ཡ་རེད་ཤག་ད་གཙོ་བོ་གཙོ་བོ་ང་རང་ཚོ་ག་ནི་ཏོག་ཙམ་དཀའ་ལས་ཁག་ས་དེ་ག་རེ་ཟེར་དགོས་རེད་ཟེར་ན། རང་དོན་སྒྲུབ་ངག་ཡང་དག་མེད་པའི་རྒྱུ་མཚན་ག་རེ་རེད་ཟེར། ཨོ་ད་དེའི་སྒང་ལ་ངེས་པར་དུ་བསམ་བློ་བཏང་དགོས་རེད་བ། དེ་གཅིག་བྱས། ཨ་ནི་ད་ལྟ་ང་ཚོ་དེའི་སྒང་ལ་ག་རེ་ཟེར་དགོས་རེད། ཡན་ལག་ཨ་ནི་གཉིས་ལྡན་གྱི་ངག་རྣམ་དག་ཟེར་འོང་དུས་ཙམ་པ་ང་ཚོ་ཡན་ལག་གཉིས་ལྡན་བཞག་རེད་བ། ད་ཡན་ལག་གཉིས་ལྡན་བཞག་འོང་དུས་ཙམ་པ་ཡན་ལག་གཉིས་ལྡན་དེ་ཕྱོགས་ཆོས་བརྗོད་པ་དང་ཁྱབ་པ་བརྗོད་པ་གཉིས་པོ་དེ་རེད་བ། ཡན་ལག་གཉིས་ལྡན། ཨ་ནི་ད་ལྟ་ང་ཚོ་བྱང་རྩེ་གི་ཡན་ནས་མཁས་གྲུབ་བསྟན་པ་དར་རྒྱས་ན་གཅིག་གིས་ཨ་ནི་ཡན་ལག་གསུམ་ལྡན་བཞག་བཞག་ཡོད་རེད་ལབ་ཀྱི་འདུག་བ། ཡན་ལག་གསུམ་ལྡན། སྒྲུབ་ངག་ཡན་ལག་གསུམ་ལྡན། ད་སྒྲུབ་ངག་ཡན་ལག་གསུམ་ལྡན་དེ་བཞག་འོང་དུས་ཙམ་པ་འགལ་བ་ཞེ་དྲག་གི་ཡོད་ས་མ་རེད། ཕྱོགས་ཆོས་བརྗོད་པ་དང་ཁྱབ་པ་བརྗོད་པ་དང་མཐུན་དཔེ་བརྗོད་པ་ཟེར་གྱི་ཡོད་རེད་བ། ཨོ་དེ་གསུམ་པོ་དེ་ལ་ཡ་ཨ་ནི་ག་རེ་ཡན་ལག་གསུམ་ལྡན་ཟེར་ལབ་ཀྱི་ཡོད་རེད་ཟེར་རེད། ད་ང་ཚོ་ཡན་ལག་ལྔ་ལྡན་བཞག་འོང་དུས་ཙམ་པ་དེ་གི་ནང་ལོགས་ལ་ཨ་ནི་ཕྱོགས་ཆོས་བརྗོད་པ་དང་ཁྱབ་པ་བརྗོད་པ་དང་དཔེ་བརྗོད་པ་དང་ཉེར་ཐོབ་བརྗོད་པ་དང་དམ་བཅའ་བརྗོད་པ་ཟེར་དེ་ལྔ་དེ་རེད་ད། དེ་ལྔ་དེ་རེད། ད་དེ་ང་ཚོ་ཞེ་དྲག་མི་དགོས་ཟེར་མི་འདུག་ཨ། དང་པོ་དང་པོ་དེ་ལ་ག་རེ་ཕྱོགས་ཆོས་བརྗོད་པ་རེད། ཨ་ནི་ག་རེ་ཁྱབ་པ་བརྗོད་པ་རེད། ཨ་ནི་མཐུན་དཔེ་གི་སྟེང་ནས་ཁྱབ་པ་བརྗོད་པ་ཡོད་རེད་བ། ད་མཐུན་དཔེ་བརྗོད་པ་དེ་རེད། ཨ་ནི་དེའི་སྒང་ལ་ང་ཚོ་ག་རེ་ཡོད་རེད་ཟེར་ན་ཨ་ནི་ཉེར་ཐོབ་བརྗོད་པ་དང་ཨ་ནི་ག་རེ་ཟེར་དམ་བཅའ་བརྗོད་པ། ཨོ་དེ། ད་ཉེར་ཐོབ་བརྗོད་པ་ཟེར་འོང་དུས་ཙམ་པ་ཨ་ནི་བུམ་པ་ཞིག་པ་དེ་བཞིན་དུ་སྒྲའང་ཞིག་ཟེར་ཡ་དེ་གའི་ནི་ཉེར་ཐོབ་བརྗོད་པ་དེ་གཅིག་ཨ་ནི་ག་རེ་དེའི་ཕྱིར་སྒྲ་མི་རྟག་ཟེར་ཡ་དེ་གའི་དམ་བཅའ་བརྗོད་པ་གཅིག་འདུག་ཨོ་དེའི་ཡན་ལག་ལྔ་དེ་དེ་རེད་འདུག་ད་ལྟ་ང་ཚོ་དེ་གའི་ཡན་ལག་ལྔ་དེ་མ་ཤེས་འོང་། གལ་སྲིད་ཁྱད་པར་བརྗོད་སོང་ན་ཡན་ལག་དྲུག་ལྡན་ཆགས་འགྲོ་གི་རེད། ཁྱད་པར་བརྗོད་ལ་ཁས་བླངས་སོང་ན་ཡན་ལག་དྲུག་ལྡན་ཆགས་འགྲོ་གི་རེད། ཁྱབ་པ་བརྗོད་པ་ཁས་བླངས་སོང་ན། དཔེའི་སྟེང་ནས་ཁྱབ་པ་བརྗོད་པ་ཟེར་ན་ཅི་ལ་ཟེར་གྱི་ཡོད་རེད། དཔེའི་སྟེང་ནས་ཁྱབ་པ་བརྗོད་པ་ཟེར། ད་ལྟ་ང་ཚོས་ནི་ཡན་ལག་ལྔ་དེ་ག་རེ་བཞག་རེད་རེད། ཁྱབ་པ་བརྗོད་ཀྱི་མ་རེད། ཨ་ནི་ལྔ་ཚང་མ་ཚང་བ་ནི། ཚང་སོང་ཡ། དམ་བཅའ་བརྗོད་པ། ཕྱོགས་ཆོས་བརྗོད་པ་བྱས། མཐུན་དཔེ་བརྗོད་པ། དཔེ་ངེས་དོན། དཔེ་ངེས་དོན། འཇུག་སྡུད་བརྗོད་པ། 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 དམ་བཅའ་བརྗོད་པ། དམ་བཅའ་བརྗོད་པ་དེ་རེད་ད། ཕྱོགས་ཆོས་བརྗོད་པ། བསྒྲུབ་བྱ་བརྗོད་པ། རྗེས་བརྗོད་པ། དཔེ་བརྗོད་པ། ཕྱོགས་ཆོས་ཉིད་དེ། འཇུག་སྡུད་བརྗོད་པ། དཔེ་ངེས་པ། ཁྱབ་པ་བརྗོད་ཀྱི་ཡོད། དཔེའི་སྟེང་ནས་ཁྱབ་པ་བརྗོད་པ། ཕྱོགས་ཆོས་བརྗོད་པ། དམ་བཅའ་བརྗོད་པ། བསྒྲུབ་བྱ། ད་ལྟ་ང་ཚོས་ལ་ཡོད། དམ་བཅའ་བརྗོད་པ། རྟགས་བརྗོད་པ། དཔེའི་སྟེང་ནས་ཁྱབ་པ་བརྗོད་པ། ཉེར་ཐོབ། འཇུག་སྡུད་ཡིན་ཟེར། འཇུག་སྡུད་དམ་བཅའ་བརྗོད་པ་དང་དེ་འདྲ་ཟེར་བ་རེད། འཇུག་སྡུད་དམ་བཅའ་བརྗོད་པ་དང་དེ་འདྲ་འོ་ན་འཇུག་སྡུད་བརྗོད་པ་དེ་ང་ལ་བརྩི་དགོས་ཟེར། ཉེར་ཐོབ་ཉེར་ཐོབ། ཆོས་ཅན་གཉིས་རེད། ཉེར་ཐོབ་ཕྱོགས་ཆོས་བརྗོད་པ་དང་། མ་རེད་ད། ཉེར་ཐོབ་ཕྱོགས་ཆོས་བརྗོད་པ་དང་ཡོད། དེ་ག་ལ་མཐུན་དཔེ་བརྗོད་པ་ཟེར། སུ་རེད་སོང་། དེ་ག་ལ་བསྒྲུབ་བྱ་བརྗོད་པ་ཟེར། དམ་བཅའ་བརྗོད་པ་ཟེར་ན་བསྒྲུབ་བྱ་བརྗོད་པ་ཟེར། འཇུག་སྡུད་བརྗོད་པ། འཇུག་སྡུད་ཟེར་ཡ་དེ་དེ་མ་རེད། བསྒྲུབ་བྱ་བརྗོད་པ་མ་རེད། དེ་ཕྱིར་སྒྲ་མི་རྟག་དམ་བཅའ་བརྗོད་པ་དང་དེ་ཕྱིར་སྒྲ་མི་རྟག་ཟེར་ཡ་དེ་དེ་རེད་བ། བསྒྲུབ་བྱ་བརྗོད་ཡ་ཟེར་ན་དེ་རེད་བ། མ་རེད། སྒྲ་ནི་མི་རྟག་སྟེ་ཞེས་པ་དེ་དམ་བཅའ་བརྗོད་རེད་ད། བསྒྲུབ་བྱ་བརྗོད། འོག་གི་དེ་ཕྱིར་སྒྲ་མི་རྟག་ཟེར་དེ་འཇུག་སྡུད་བརྗོད་རེད་ད། ད་འཇུག་སྡུད་དམ་བཅའ་བརྗོད་པ་དང་འདོད་སོང་ང་ཟེར་ནས་ཕར་ཐག་བཏང་བ་རེད་ད། ཨ་ནི་ད་དེ་གྱིས་ན་ང་ད་ལྟ་ཆགས་ཀྱི་འདུག་བ། སྒྲ་ནི་མི་རྟག་ཟེར་ཡ་དེ་གི་བསྒྲུབ་བྱ་བརྗོད་པ་བྱེད། རོ། ཕྱོགས་ཆོས་བརྗོད་པ་བྱེད། བྱས་པ་ཞིག་པའི་ཕྱིར་ཟེར་ཡ་དེ་གི་ག་རེ་རེད། ཕྱོགས་ཆོས་བརྗོད་པ་བྱེད། དེ་གི་ནི་བུམ་པ་ཡིན་ཟེར་ཡ་དེ་གི་མཐུན་དཔེ་བརྗོད་པ་བྱེད། བུམ་པ་ཞིག་པ་ཟེར་གྱི་དེ་སྒྲ་ཡང་ཞིག་ཟེར་ཡ་དེ་ཕྱོགས་ཆོས་ཉེར་ཐོབ་བརྗོད་པ་བྱེད། དེ་ནས་དེའི་ཕྱིར་སྒྲ་མི་རྟག་ཟེར་འཇུག་སྡུད་བརྗོད་པ་བྱེད། ད་ང་ཚོ་བར་གྱི་ལྟ་ར་བ། ཨ་ནི་ཟབ་དོན་གྱི་ནང་ལ་ག་འདྲས་འདུག་ཅིག་ལྟ་དགོས་དོ། ད་ལྟ་ང་ཚོ་འདི་གི་ཤོག་གྲངས་67ངོས་ལ་དོ། ཤོག་གྲངས་67ངོས་ལ་ཨ་ནི་ཡན་ལག་ལྔ་ལྡན་བྱས་པའི་ཡན་ལག་ལྔ་ནི་ཟེར་བ། རྣམ་བཤད་ལྟར་ན་ཨ་ནི་དམ་བཅའ་བརྗོད་པ་བྱེད། ཕྱོགས་ཆོས་བརྗོད་པ་བྱེད། དཔེ་བརྗོད་པ་བྱེད། ཉེར་ཐོབ་བརྗོད་པ་བྱེད། འཇུག་སྡུད་བརྗོད་པའི་ཡན་ལག་ལྔ། འཇོག་ག་ཉམས་སང་ཡང་ད་ཁྱབ་པ་བརྗོད་པ་དེ་མི་འདུག་ད་ར་བ། དེ་ངེས་པར་དུ་ལྟ་དགོས་ད། ཨ་ནི་སྤྱི་དོན་རིམ་ཚུལ་གྱི་ནང་ལོགས་ལ་ར་བ་སྐལ་བཟང་གི་རྒྱན་དེའི་ནང་ལོགས་ག་རེ་ལབ་འདུག་ཟེར་ན་ཨ་ནི་ཡན་ལག་ལྔ་ནི། དམ་བཅའ་བརྗོད་པ་རེད། ཁྱབ་པ་བརྗོད་པ། དཔེ་བརྗོད་པ། ཉེར་ཐོབ་བརྗོད་པ། འཇུག་སྡུད་བརྗོད་པ། ཁྱབ་པ་བརྗོད་པ་འདི་གོང་ལ་དོ། དམ་བཅའ་བརྗོད་པ། དཔེ་བརྗོད་པ་དང་ཁྱབ་བརྗོད་པ། ཉེར་ཐོབ་བརྗོད་པ། འགྲེལ་ཆེན་བརྗོད་པ་ཟེར་ག་ཡོད། བསྒྲུབ་བྱ་དམ་བཅའ་རོ། དམ་བཅའ། བསྒྲུབ་བྱ་ཟེར་ན་དམ་བཅའ་ཟེར་གྱི་བ་ཡིན། བསྒྲུབ་བྱ་དེ་ན་འགྲིག་གི་མ་རེད་ཟེར་བ། ཡ་ད་འདྲ་གི་མི་འདུག་ད། གང་དེ། དེ་དུས་ད་ལྟ་ག་རང་ཡིན་ཤག་ཤག་རེད་བ། ད་སང་ཉིན་རྟགས་གསལ་འདྲ་བཏང་ན་ཡང་ཏོག་ཙམ་ཕན་གི་རེད་བ། ད་འདི་སྔོན་ལ་ང་ཚོ་ཕལ་ཆེར་ས་བདུན་སྔོན་ལ་ད་ག་ར་བཞག་ཡོད་ཀྱི་རེད་བསམ་གྱི་འདུག་ར། ཡན་ལག་ལྔ་དེ། ཨ་ནི་དམ་བཅའ་བརྗོད་པ་དང་ཁྱབ་པ་བརྗོད་པ། ད་ཁྱབ་པ་བརྗོད་པ་ལབ་སོང་ན་འགྲིག་མ་སོང་བ་ང་ཚོ་དེ། རེད་བ། ཐ་ལ་ས་གཞི་སྔོན་ལ་ཁྱབ་པ་བརྗོད་དགོས་མ་རེད་ཟེར་ལབ་སོང་བ། ད་ལྟ་འདིའི་སྔོན་ལ་སྐྱེ་འོང་དུས་ཙམ་པ་ཨ་ནི་རྣམ་ཤེས་ཐ་ལ་ས་གཞི་ནང་བཞིན་བྱས་པ་ཡིན་ན་ག་རེ་ཟེར་དགོས་རེད་ཟེར་ན། དམ་བཅའ་བརྗོད་པ་དང་ཕྱོགས་ཆོས་བརྗོད་པ་དང་དཔེ་བརྗོད་པ་གསུམ་བྱས། དེ་སྒང་ལ་ཉེར་བསྡུ་བརྗོད་པ་དང་འཇུག་ལྡོག་བརྗོད་པ། དེ་ལྟ་ང་ཚོ་ལབ་སོང་བ། ཁྱབ་པ་མ་བརྗོད་པ་དང་ཨ་ནི་ག་རེ་ཟེར་རེད་མ་སོང་ལབ་སོང་བ། འདི་གྲུབ་ན་འདི་དུས་ཀུན་ནས་ནི་ཁྱབ་བརྗོད་མ་ཟེར་གྱི་མ་རེད། དེ་རེད་བ། དེ་ལ་དེ་ལ་མ་རེད། རོ། ཡན་ལག་ལྔ་ཡན་ལག་ལྔ་ལྡན་གྱི་སྒྲུབ་ངག་ཅིག་འདུག་ངག་ཆད་ལྷག་ཅེས་ཟེར་བ་རེད། ངག་ཆད་ལྷག་ག་རེ་ཡོད་རེད་ཟེར་ན། ཁྱབ་བརྗོད་པ་ཆད་པ་ཡོད་རེད། གཏན་ཚིགས་བརྗོད་པ་ལྷག་པ་ཡོད་རེད། ང་ག་རེ་ག་རེ་ག་རེ་ཁྱད་རེད་ཟེར་ན། ཡན་ལག་ལྔ་ལྡན་དེ་རེད་བ། སྒྲ་ནི་མི་རྟག་སྟེ་ཞེས་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་ཤེས་པ་དེ་བཞིན་དུ་སྒྲ་ཞེས། འོ་དེ་རེད་བ། དེ་རེད་བ། དེ་རེད་བ། དེ་གི་ཁྱབ་མ་བརྗོད་ལ་ཡོད། དེ་གི་ཁྱབ་མ་བརྗོད་ལ་ཡོད་ར། མ་སྒྲུབ་ངག་གི་ད་ཁྱབ་པ་བརྗོད་ཀྱི་རེད། སྒྲུབ་ངག་ཡན་ལག་ལྔ་ལྡན་དེ་གི་ལ་ཡིན་ཟེར་དྲིན་ཅན། ནང་ལོགས་ལ་ཁྱབ་པ་བརྗོད་པ་བཞག་བཞག་འདུག་ལ་ཡིན་ར་བ། ད་ཁྱབ་པ་བརྗོད་པ་བཞག་པ་ཡིན་ན་ད་ལྟ་ང་ཚོ་དེ་ཐ་ལ་ས་གཞི་ནང་ལོགས་ལ་དཔེ་བརྗོད་ཀྱང་ཁྱབ་པ་མ་བསྟན་པས་ཁྱབ་པ་མ་ཚང་ཟེར་ལབ་འདུག་བ། ཨོ་དེ་དང་འགལ་འགྲོ་གི་འདུག་ཨ་ལ་རྡོག་རྡོག་ཤི་ན་ར་བ། ད་ཕལ་ཆེར་ང་ཚོ་ས་བདུན་ནང་ལ་ད་ག་རང་སྐྱེ་ཡོད་ཀྱི་རེད་བསམ་གྱི་འདུག་ར། ང་ས་བདུན་ནང་མཐོང་མ་སོང་ད། ཁྱབ་པ་བརྗོད་པ་འདུག་ཁྱབ་པ་བརྗོད་པ་འདུག་ཁྱབ་པ་བརྗོད་པ་ཡིན་ན་ཨ་ནི་ཏག་ཏག་རེད་ཚར་བ་ང་ཚོ་དེ་ལ། ད་དེ་ང་ཚོ་ཆད་པ་ནི་ཆད་པ་ཆད་པ་ཕ་མ་མ་སོང་། ཨོ་དེ་དེ་དེ། ད་ག་རང་ད་ག། ཚད་མ་རྣམ་ངེས་ལས་གཞན་གྱི་དོན་གྱི་རྗེས་སུ་དཔག་པའི་ཨ་ནི་ཚིག་གི་སྤྱོད་ཡུལ་གཙོ་བོ་ཤེས་པ་ཡིན་གྱི་དོན་གྱི་ནི་མ་ཡིན་ཏེ། དོན་ཇི་ལྟ་བ་བཞིན་མ་ཡིན་པར་བརྗོད་པ་མ་འོངས་པ་ལ་ཀླན་ཀར་ཨ་ནི་འགྱུར་བའི་ཕྱིར་རོ། ཨ་ནི་རེད་བ། ཞེས་གསུངས་པས་ཨ་ནི་ཕྱི་རྒོལ་རྒོལ་ཕྱི་རྒོལ་ཨ་ནི་རྩོད་པའི་སྐབས་སུ་སྒྲ་སྐྱོན་ཅན་གྱི་ངག་བཀོད་ན་ཨ་ནི་རྒོལ་བ་ཕམ་པར་འགྱུར་བའི་ཕྱིར་རོ། ད་ཨ་ནི་འདི་འདྲ་ཅིག་ལབ་ཀྱི་འདུག་ཟེར་མ་རེད། སངས་རྒྱས་འཕགས་པའི་གིས་ཨ་ནི་ག་རེ་ཟེར་དགོས་ན་མར་འཆད་འོང་དུས་ཙམ་པ་སྒྲུབ་ངག་ཡན་ལག་ལྔ་ལྡན་སྐྱེ་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་འགྲོ། རེད་བ། དེ་ཡིན་པ་ཡིན་ན་སངས་རྒྱས་འཕགས་པ་ལ་ཨ་ནི་ག་རེ་ཟེར་སྒྲ་བློ་དོན་གསལ་གྱི་སྐྱོན་དང་གཅིག་གི་རེད་བས་མ་གཅིག་རེད་བས་ཟེར་ཡ་འགྲོ། དེ་འདྲ་ཅིག་བཏང་གི་འདུག་ཟེར་གྱི་འདུག་ཨ། རེད་རེད། སངས་རྒྱས་འཕགས་པའི་གིས་སྒྲུབ་ངག་ཡན་ལག་ལྔ་ལྡན། ཨོ་དེ། སངས་རྒྱས་འཕགས་པའི་གིས་སྒྲུབ་ངག་ཡན་ལག་ལྔ་ལྡན་དེ་ཆོས་ཅན། ཨ་ནི་སྒྲ་བློ་དོན་གསལ་གྱི་སྐྱོན་དང་གཅིག་པར་ཐལ། དེས་ན་ཨ་ནི་སངས་རྒྱས་འཕགས་པ་ལ་སྐྱོན་ཡོད་པར་ཐལ་ཟེར་བཏང་གི་ཡོད་རེད་བ། ཨ་ནི་སངས་རྒྱས་འཕགས་པ་ལ་སྒྲུབ་ངག་ཡན་ལག་ལྔ་ལྡན་ཡོད་པ་དེ་ག་ནས་ཧ་གོ། མ་རེད། སངས་རྒྱས་འཕགས་པ་ཡིས་ང་རང་ཚོ་ལ་བཀོད་ཆོག་རེད་བ། ཁྱོད་སྒྲ་མི་རྟག་པ་རྟོགས་མི་འདུག་སྒྲ་མི་རྟག་པ་རྟོགས་ཡ་ཞིག་འདུག་སྒྲ་ནི་མི་རྟག་སྟེ་ཅེས། ང་ཚོ་རྣམ་དག་ཏུ་སངས་རྒྱས་འཕགས་པ་ཡོད་རེད་ཟེར། ཡོད་ཆོག་རེད། ཡོད་པ་རེད། ད་དེ་འདྲ་ཅིག་ཡོད་པ་ཡིན་ན་ད། ག་རེ་ལག་ཤེས་ཀྱི་ཡོད་ད་རེད་ད། ད་དེ་ཡོད་པ་འདུག་ག་ཡ་ད་དེ་ལྟ་སྐོར་འདི་ར། ཕྱི་རྒོལ་གྱི་བློ་ཡུལ་དུ་གསལ་བར་སྟོན་པའི་ཕྱིར་རོ། ད་འདི་ནི་ང་ཚོས་ཡོད་དེ་སྒྲུབ་ངག་དེ་དེ་རེད་ད་ར་བ། དོན་རྡོག་རྡོག་འདྲ་ཅིག་འོ་དེ་ངེས་པར་དུ་ད་གི་འདི་ས་བཅད་གསུམ་དེ་དཔེ་གལ་ཆེན་པོ་རེད། ད་གཉིས་པ་ཡན་ལག་གི་དོན་ལ། གསུམ་རང་གིས་མཐོང་བའི་དོན་བྱེད་པ་དང་ཨ་ནི་དོན་དམིགས་པའི་དགོས་པ་དང་གསལ་བྱེད་དམིགས་པའི་དགོས་པ། ད་ད་ལྟ་ང་ཚོས་ཨ་ནི་གཞན་དོན་རྗེས་སུ་དཔག་པ་ནི་རང་གིས་མཐོང་དོན་རབ་གསལ་བྱེད་ཟེར་ལབ་སོང་ཨ། ད་རང་གིས་མཐོང་དོན་རབ་གསལ་བྱེད་ཟེར་ན་རང་གིས་མཐོང་བ་ཟེར་ན་ག་རེ་ལབ་ཀྱི་ཡོད་རེད། ཨ་ནི་དོན་ཟེར་ན་ག་རེ་ལབ་ཀྱི་ཡོད་རེད། གསལ་བྱེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ཡ་གི་ད་ཚིག་གསུམ་གྱི་འདུག་ཨ། འོ་དེ་ཚིག་གསུམ་གྱི་དོན་དག་དེ་མ་ཤེས་ཡོང་དུས་ཙམ་པ། ཡན་ལག་དེ་རེད། རེད་ད་ཡན་ལག་གི་དོན་རེད་ད། དེ་ཡན་ལག་གི་མཚན་ཉིད་གསུམ་པ་རེད། མ་དེ་འཁྲུལ་དེ་རེད། ཡན་ལག་གི་མཚན་ཉིད་ད་གང་ཡིན་འགྲོ་གི། ཡན་ལག་གི་མཚན་ཉིད་ད་ལ་འགྲོ་ཚར་རེད་མ་ཨོ་དེ་ཡང་འཇམ་མེད་དེ་རང་ཡག་པོ་བྲིས། དེ་ཡག་པོ་བྲིས། དེ་དོན་དག་བསམ་བློ་གཏོང་ན་ཡོད་ར། ཁོ་ཁ་ཉིན་ནས་ཁྱོད་ལྟ་ཡི་ཟེར་ནས་ཁྱོད་ཡ་མི་འདུག་ག་རེ་རེད། དོན་བྱེད་པ་དང་དོན་བྱེད་དམིགས་པའི་དགོས་པ་དང་གསལ་བྱེད་དམིགས་པའི་དགོས་པ་བྱེད། ད་རང་གིས་མཐོང་བའི་དོན་བྱེད་པ་ལ་གཉིས། འདོད་པ་བརྗོད་པ་དང་དེ་དགག་པའོ། དང་པོ་འདོད་པ་བརྗོད་པ་ནི་ཚུལ་གསུམ་པའི་རྟགས་སྟོན་པ། ཚུལ་གསུམ་པའི་རྟགས་སྟོན་པ། ཨ་ནི་གཞན་དོན་རྗེས་དཔག་གོ་ཞེས་སྨྲ་བས་ཁྱབ་མོད། རང་གིས་མཐོང་བ་ཞིག་དམིགས་པ་ལ་དགོས་པ་ཅི་ཡོད་ཅེ་ན། ད་ང་ཚོས་གང་ལ་ཨ་ནི་ཚད་མ་ཀུན་བཏུས་ཀྱི་སྐབས་སུ་ཟེར་ལབ་ཀྱི་ཡོད་ད་དེ་ལ། ཨ་ནི་ཚུལ་གསུམ་པའི་རྟགས་སྟོན་པ་ཟེར་འོང་དུས་ཙམ་པ། ད་ཚུལ་གསུམ་པའི་རྟགས་སྟོན་ཉིད་ཅིག་ལ་གཞན་དོན་རྗེས་དཔག་གཞན་དོན་རྗེས་དཔག་ནི་གཞན་དོན་རྗེས་སུ་དཔག་པ་ནི་རང་གིས་མཐོང་དོན་རབ་གསལ་བྱེད་ལབ་སོང་བ། ད་གཞན་དོན་རྗེས་སུ་དཔག་པ་ནི་རང་གིས་མཐོང་དོན་རབ་གསལ་བྱེད་ལབ་དགོས་ཡ་མི་འདུག་བ། གཞན་དོན་རྗེས་སུ་དཔག་པ་ནི་ཚུལ་གསུམ་པའི་རྟགས་སྟོན་པའོ་ཟེར་ན་འགྲིག་གི་འདུག་བ་ལ་རེད་ཁོ་གིས། ཨ་ནི་ཁྱོད་རང་གིས་དེ་ཉག་སེ་བཀོད་ས་མཐོང་བ་དང་སྟོན་ས་མང་པོ་ཅིག་ལབ་སོང་བ་དེ་ལབ་དགོས་ཡ་མི་འདུག་བ་ཟེར་གྱི་ཡོད་རེད། རྡོག་རྡོག་བྱས་ན་རེད་བ་རྩོད་པ་དེ། ཨ་ནི་ཚུལ་གསུམ་པའི་རྟགས་སྟོན་པ་གཞན་དོན་རྗེས་དཔག་གོ་ཞེས་སྨྲ་བས་ཁྱབ་མོད། རང་གིས་མཐོང་བ་ཞིག་དམིགས་པ་ལ་དགོས་པ་ཅི་ཡོད་ཅེ་ན། ད་རང་གིས་མཐོང་བ་དམིགས་པའི་དགོས་པ་དེ་རེད་ད། ད་ཨ་ནི་གཞན་ལ་བརྟེན་པར་བྱ་སྙམ་གྱི་བདག་སྣང་མ་ཡིན་ཞིང་བདག་གིས་མཐོང་བ་སྒྲུབ་བྱེད་ཀྱི་ཁ་ཅིག་ཟེར་ན། ཚུལ་གསུམ་རང་ལ་བརྟེན་པར་བྱ་བ་ཡིན་ན་རང་གིས་གྲུབ་པ་དགོས་ཀྱང་། ད་ཚུལ་གསུམ་ཨ་ནི་རང་རང་སོ་སོ་ལ་བརྟེན་པ་ཡིན་ན་ཨ་ནི་རང་གིས་ཨ་ནི་ཚུལ་གསུམ་ཚད་མས་གྲུབ་པ་ཅིག་དགོས་ཀྱི་རེད། རེད་བ། ད་ཁ་ཅིག་ལར་ད། ད་ཁ་ཅིག་ལར་ཟེར་ན་སྤྱིར་བཏང་གི་ནི་རང་ལུགས་མ་ལབ་ཀྱི་ཡོད་པའི་བཟོ་འདྲ་ཅིག་རེད། ཅེ་ན། ཚུལ་གསུམ་རང་ལ་བརྟེན་པར་བྱ་བ་ཡིན་ན་རང་གི་ཚུལ་གསུམ་ཚད་མས་གྲུབ་པ་ཅིག་དགོས་པ་ཡིན་ན་ཡང་། ཕྱི་རྒོལ་གཞན་ལ་ཚུལ་གསུམ་སྟོན་ནས་ད་ཨ་ནི་གང་ཟག་གཞན་པ་ཅིག་གིས་གཞན་པ་ཅིག་ལ་སྟོན་ནས་ཨ་ནི་ཚུལ་གསུམ་སྟོན་གྱི་ཡོད་ན་ཨ་ནི་དེ་རྟོག་པ་ཉིད་ཀྱི་བསྒྲུབ་བྱ་ཨ་ནི་རྟོགས་པར་བྱ་བ་ཉིད་ཡིན་པའི་ཕྱིར། ཚུལ་གསུམ་རྒོལ་བ་བདག་ཉིད་ཀྱི་ཚད་མས་མཐོང་བ་མིན་ཡང་ཨ་ནི་ཕྱི་རྒོལ་གཞན་དག་གི་ཚད་མའམ་ལུང་ཙམ་ལ་བརྟེན་ནས་མཐོང་བ་སྒྲུབ་བྱེད་ཡིན་ནོ་ཞེས་གྲངས་ཅན་ཁ་ཅིག་སྨྲ་བས་དེའི་ལོག་རྟོག་དགག་པའི་ཆེད་དུ་ཡིན་ནོ། ད་མཐོང་བ་ཨ་ནི་མོས་དགོས་པ་དེར་ད། མཐོང་བ་མོས་དགོས་པ་དེ། ད་རྡོག་རྡོག་བྱས་ན་ཨ་ནི་ག་རེ་རང་ཉིད་ཀྱིས་ཨ་ནི་ག་རེ་ཟེར་གི་ཚུལ་གསུམ་སྒྲུབ་དགོས་ཀྱི་ཡོད་ན་ཚུལ་གསུམ་རང་ཉིད་ཀྱིས་མཐོང་དགོས་ཀྱི་རེད། རང་ཉིད་ཀྱིས་ཚུལ་གསུམ་མཐོང་མི་དགོས་པ་ཅིག་ནི་གཞན་པ་ཅིག་ལ་ཁྱོད་རང་གིས་སྒྲུབ་དགོས་ཀྱི་ཡོད་ན་ཁྱོད་རང་གིས་ཚུལ་གསུམ་མ་རྟོགས་པ་ཡིན་ན་ཡང་གཞན་ལ་སྒྲ་བྱས་མི་རྟག་པ་ཡིན་པ་དང་ཤེས་པ་ཡིན་པའི་ཕྱིར་མ་སྐད་བཞག་པ་ཡིན་ན་ཨ་ནི་ཁོ་གིས་ཨ་ནི་དེ་ལ་བརྟེན་ནས་མ་རྟོགས་ཆོག་གི་རེད། ཁྱོད་རང་གིས་རྟོགས་དགོས་ཡ་མི་འདུག་བ་ཟེར་ལབ་ན། ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་ཚུལ་གསུམ་དེ་རྒོལ་ཕྱི་རྒོལ་གཉིས་ཀ་གིས་གྲུབ་དགོས་ཀྱི་རེད་བ། རྒོལ་ཕྱི་རྒོལ་གཉིས་ཀས་མ་གྲུབ་པ་ཡིན་ན་ཨ་ནི་ཚུལ་གསུམ་ཆགས་ཀྱི་མ་རེད་བ། འོ་དེ་ཡིན་པ་ཡིན་ཙང་ད་མཐོང་བ་ཟེར་ཡ་དོན་དག་དེ་ཨ་ནི་རྒོལ་བ་རང་ཉིད་ཀྱི་ཚད་མས་མཐོང་བ་ཅིག་དགོས་ཀྱི་རེད་ཟེར་གྱི་འདུག་བ། འོ་ད་དེ་ཤེས་ཀྱི་ཡོད་རྡོག་རྡོག་བྱས་ན། ཚུལ་གསུམ་རང་ལ་བརྟེན་པར་བྱ་བ་ཡིན་ན་རང་གིས་གྲུབ་པ་དགོས་ཀྱང་ཕྱི་རྒོལ་གཞན་ལ་ཚུལ་གསུམ་བསྟན་ནས་ཟེར་བ། ཕྱི་རྒོལ་གཞན་ལ་ཚུལ་གསུམ་བསྟན་ནས་དེ་ཨ་ནི་རྟོགས་པ་ཉིད་ཀྱིས་ཨ་ནི་བསྒྲུབ་བྱ་རྟོགས་པར་བྱ་བ་ཡིན་པའི་ཕྱིར། ཚུལ་གསུམ་རྒོལ་བ་བདག་ཉིད་རང་ཉིད་ཟེར་བ། ཨ་ནི་ཚད་མས་མ་མཐོང་བ་ཡིན་ན་ཡང་ཨ་ནི་ཕྱི་རྒོལ་གཞན་གྱི་ཚད་མའམ་ལུང་ཙམ་ལ་བརྟེན་ནས་ཕྱི་རྒོལ་གཞན་དག་གི་ཚད་མའམ་ལུང་ཙམ་ལ་བརྟེན་ནས་མཐོང་བ་སྒྲུབ་བྱེད་ཡིན་ནོ་ཞེས་ཨ་ནི་གྲངས་ཅན་ཁ་ཅིག་སྨྲ་བས་ཨ་ནི་དེའི་ཨ་ནི་ག་རེ་ལོག་རྟོག་དགག་པའི་ཆེད་དུ་ཡིན་ནོ་ཟེར་འོང་དུས་ཙམ་པ་ད་གཞན་ལ་བརྟེན་པར་བྱ་ཉིད་ཕྱིར་བདག་མཐོང་མིན་ཡང་གཞན་དག་གིས་མཐོང་བ་སྒྲུབ་བྱེད་ཅེས་ཁ་ཅིག་ཟེར་ཏེ་ཁ་ཅིག་དེ་གྲངས་ཅན་པ་རེད་དོ། ད་ལྟ་ང་ཚོ་གྲངས་ཅན་པ་དེ་རེད། ད་དེ་གི་ཨ་ནི་ག་རེ་ཟེར་ད་ལྟ་ང་ཚོ་ནི་སྟོན་ཞིང་དམིགས་པའི་རྒོལ་བ་དེ་བཤད་འོང་དུས་ཙམ་པ་དེ་གི་ཨ་ནི་ལོག་རྟོག་དེ་ག་རེ་རེད་ཟེར་ན་ཨ་ནི་གཞུང་གི་སྦྱོར་བའི་ལོག་རྟོག་དེ་འདི་ར་ལོག་རྟོག་གི་སྦྱོར་བ་ནི་ལོག་ལྡོག་ཆོས་ཅན། སེམས་མེད་བེམ་པོ་ཡིན་ཏེ་སྐྱེ་འཇིག་རྒྱུ་ཡིན་པའི་ཕྱིར། དཔེར་ན་གཟུགས་ལ་སོགས་པའི་དེ་དག་ལྔ་པོ་བཞིན་ནོ་ཟེར་ལབ་སོང་ང་། དེ་ལྟ་ན་ང་ཚོ་ཨ་ནི་གཞུང་གི་ལོག་རྟོག་གི་ཨ་ནི་སྦྱོར་བ་དེ་དེ་རེད། ད་ཁོས་ག་རེ་ལབ་ཀྱི་ཡོད་རེད་ཟེར་འོང་དུས་ཙམ་པ་ལོག་ལྡོག་ཆོས་ཅན། སེམས་མེད་བེམ་པོ་ཡིན་ཏེ་སྐྱེ་འཇིག་རྒྱུ་ཡིན་པའི་ཕྱིར་ཟེར་འོང་དུས་ཙམ་པ་ཚུལ་གསུམ་རྒོལ་བ་རང་ཉིད་ཀྱིས་མ་གྲུབ་པ་ཡིན་ན་ཡང་གཞན་ལ་ཨ་ནི་ག་རེ་ཟེར་བཀོད་ནས་ཨ་ནི་བཏང་བ་དང་འགྲོ་ཡ་འདུག་ཟེར་གྱི་ཡོད་རེད་བ། འོ་ད་དེ་རེད། དཔེར་ན་གཟུགས་ལ་སོགས་པ་དེ་དག་ལྔ་པོ་བཞིན་ནོ། དེའི་རྟགས་ཆོས་གཉིས་ནི་མཐུན་དཔེའི་སྟེང་དུ་སངས་རྒྱས་པའི་ལུང་ཁས་བླངས་པ་དང་། ད་རྟགས་ཆོས་གཉིས་ཟེར་འོང་དུས་ཙམ་པ་དེའི་ཨ་ནི་རྟགས་ཆོས་གཉིས་ཟེར་བ་རྟགས་དེ་ད་ལྟ་ཨ་ནི་སྐྱེ་འཇིག་རྒྱུ་དེ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ཆོས་དེ་ཨ་ནི་སེམས་མེད་བེམ་པོ་དེ་རེད་བ། ཨ་ནི་སེམས་མེད་བེམ་པོ་ཡིན་པ་དང་སྐྱེ་འཇིག་རྒྱུ་པོ་གཉིས་པོ་དེ་ཨ་ནི་ག་རེ་རྟགས་ཆོས་གཉིས་མཐུན་དཔེ་གི་སྟེང་དུ། ད་མཐུན་དཔེ་དེ་ཨ་ནི་གཟུགས་ལ་སོགས་པའི་དེ་དག་ལྔ་དེ་རེད་བ། དེ་དག་ལྔ་གི་སྟེང་དུ་ཨ་ནི་སྐྱེ་འཇིག་རྒྱུ་ཡང་ཡོད་རེད་ལ་ཨ་ནི་སེམས་མེད་བེམ་པོ་ཡང་ཡོད་རེད་བ། འོ་དེ་ཡོད་རེད་ལ་རེད། ད་ཨ་ནི་དེ་གི་ཨ་ནི་རྟགས་ཆོས་གཉིས་མཐུན་དཔེའི་སྟེང་དུ་སངས་རྒྱས་པའི་ལུང་ཁས་བླངས་པ་དང་། རྟགས་སྔར་མེད་གསར་དུ་སྐྱེ་བ་དང་ཟེར་འོང་དུས་ཙམ་པ་དེ་སྐྱེ་བ་ཟེར་ཡ་དེ་སྐྱེ། སྔར་མེད་གསར་དུ་སྐྱེ་བ་དེ་ལ་སྐྱེ་བ་རེད་བ། ད་འཇིག་པ་ཟེར་འོང་དུས་ཙམ་པ་སྔར་ཡོད་འཇིག་པ་དེ་རེད་བ། སྔར་ཡོད་གསར་དུ་འཇིག་པ་དེ་ལ་འཇིག་པ་ཡང་ཨ་ནི་ལོག་ལྡོག་ལ་གྲུབ་པའི་ཨ་ནི་སངས་རྒྱས་པའི་ལུང་ལས་ཁས་བླངས་པ་དང་། ད་དེ་རྟགས་རང་རེད་བ། ཨ་ནི་ག་རེ་རྟགས་ཆོས་གཉིས་པོ་དེ་མཐུན་དཔེ་གི་སྟེང་དུ་གྲུབ་ཡ་དེ་སངས་རྒྱས་ཀྱི་ལུང་ན་ཡང་ཡོད་རེད། ད་ག་ནང་བཞིན་དུ་ཨ་ནི་ག་རེ་སྐྱེ་འཇིག་རྒྱུ་ཟེར་ཡ་མི་འདུག་ཨ་ནི་སྔར་མེད་གསར་དུ་སྐྱེ་བ་དང་སྔར་ཡོད་གསར་དུ་འཇིག་པ་གཉིས་པོ་དེ་ཡང་ཨ་ནི་ལོག་ལྡོག་གི་སྟེང་དུ་གྲུབ་ཀྱི་རེད། ལོག་ལྡོག་ཟེར་དུས་བློ་དེ་རེད་རེད་བ། བློ་དང་སེམས་པ་དེ་ཨ་ནི་ག་རེ་མི་རྟག་པ་རེད་བ། སྐྱེ་འཇིག་རྒྱུ་རེད་བ་ཟེར་གྱི་ཡོད་རེད། གོང་དུ་བཤད་ན་རེད་བ། འོ་དེ་ཡང་ཨ་ནི་ག་རེ་སངས་རྒྱས་པའི་ལུང་ལས་ཁས་བླངས་པ་དང་། ད་སངས་རྒྱས་པའི་ལུང་ལས་ཁས་བླངས་པ་ཡིན་ཙང་ད་ལྟ་ལོག་ལྡོག་ཆོས་ཅན། སེམས་མེད་བེམ་པོ་ཡིན་ཏེ་སྐྱེ་འཇིག་རྒྱུ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་ཆགས་འགྲོ་གི་རེད་ཟེར་ལ་རེད། ད་རྡོག་རྡོག་བྱས་ན་རེད་བ། དེའི་ཚུལ་གསུམ་ཚད་མས་མ་གྲུབ་པ་ཡིན་ན་ཡང་ཚུལ་གསུམ་ཨ་ནི་རྒོལ་བ་གཞན་གྱིས་ཨ་ནི་ག་རེ་ཟེར་གི་ཁས་བླངས་པ་ལ་བརྟེན་ནས་གྲུབ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཚུལ་གསུམ་ཚད་མས་མ་གྲུབ་པ་ཡིན་ན་ཡང་དེ་རྟགས་ཡང་དག་བསྡད་ཀྱི་རེད་ཟེར་ནས་ད་ཁོང་ཚོའི་ལོག་རྟོག་དེ་རེད། ད་སེམས་པ་ཅན་ལ་ཨ་ནི་སྐྱེ་འཇིག་མི་བྱེད་པས་ཁྱབ་པ་ནི་ཟེར་ཏེ་སེམས་པ་ཅན་ལ་སྐྱེ་འཇིག་མི་བྱེད་པས་ཁྱབ་པ། སེམས་པ་ཅན་ཟེར་ཡ་དེ་བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་དེ་བ། འོ་དེ་ཤེས་24་གི་ནང་གི་བདག་ཤེས་རིག་གི་སྐྱེས་བུ་ཟེར་ཡ་དེ་རེད། སེམས་པ་ཅན་ལ་སྐྱེ་འཇིག་མི་བྱེད་པས་ཁྱབ་པ་ནི་བདག་ཤེས་རིག་གི་སྐྱེས་བུ་དེ་སྐྱེ་འཇིག་བྱེད་ཡ་ཡོད་མ་རེད་ཟེར། མི་བྱེད་པས་ཁྱབ་པ་ནི་གྲངས་ཅན་རང་ཉིད་ཀྱིས་ཁས་ལེན་ཏེ། ཨ་ནི་སེམས་པ་ཅན་ནི་ཀྱང་འགྲོ་ཀུན་གྱི་གཞི་གཅིག་ཀྱང་དེ་ཉིད་ཨ་ནི་ལས་འདི་ལས་བྱེད་པ་པོའི་བདག་ཡིན་པས་རྟག་པའི་ངོ་བོ་ཁས་ལེན་པའི་ཕྱིར་རོ་ཟེར་འོང་དུས་དེ་རྟག་དངོས་སུ་ཁས་ལེན་གྱི་འདུག་ཟེར། ད་བདག་ཤེས་རིག་གི་སྐྱེས་བུ། ད་རྡོག་རྡོག་བྱས་ན་ང་ཚོ་འདི་སྔོན་ལ་ག་རེ་དགོས་ཀྱི་རེད་ཟེར་འོང་དུས་ཙམ་པ་མཐོང་བ་དམིགས་པའི་རྒོལ་བ་དེ་རེད་བ། ད་མཐོང་བ་དམིགས་པའི་རྒོལ་བ་དེ་ངེས་པར་དུ་རྩ་བ་དེ་གཅིག་བཟོ། ཨ་ནི་རྩ་བ་དེ་གི་གཞུང་ཤོག་དེ་གཅིག་མ་བཟོ་བཞག་ན་ད་ག་རང་རེད། ཨ་ནི་སང་ཉིན་མཐོང་བ་དམིགས་པའི་དོན་ཁས་ཆོག་ཟེར་ཡ་འགྲོ་བ་དང་དོན་དམིགས་པའི་རྒོལ་བ་ཁས་ཆོག་ཟེར་ཡ་འགྲོ་བ་དང་ས་ཆ་དམིགས་པའི་རྒོལ་བ་ཁས་ཆོག་ལ་ཡོད་རེད་བ། དེ་ལབ་པ་ཡིན་ན་ད་དེ་རེད། ད་རྡོག་རྡོག་འདི་སྔོན་ལ་འདུག་བ། དེ་འོག་ལ། གཉིས་པ་དེ་དགག་པ་ལ་གཉིས། ཨ་ནི་གཞན་གྱིས་ཁས་བླངས་ལྟར་སྒྲུབ་བྱེད་དུ་མི་རུང་བ་དང་རང་ངོས་ཐམས་ཅད་ལ་ཚང་བ་སྤོང་བའོ། དང་པོ་གཞན་གྱིས་ཁས་བླངས་ལྟར་མི་རུང་བ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ཨ་ནི་མདོར་བསྟན་པ་ནི་ཚད་མ་ཀུན་ལས་བཏུས་པ་ནས་ཀྱི་ད་འདི་རེད། དོན་དག་རྡོག་རྡོག་དེ། ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་མཐོང་བ་དམིགས་པའི་རྒོལ་བ་གྱི་འདུག་བ། འོ་དེ། ཚད་མ་ཀུན་ལས་བཏུས་པ་ཅན་གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པ་ན། ཨ་ནི་བདག་གིས་མཐོང་བའི་ཚིག་དམིགས་པ་ལ་དགོས་པ་ཡོད་དེ་ཕྱི་རྒོལ་གྱིས་ཁས་བླངས་ཙམ་རྟགས་ཡང་དག་ཏུ་འགྱུར་བ་དེ་སྤངས་པའི་ཨ་ནི་ཆེད་དུ་སྨོས་པའི་ཕྱིར། ད་འདི་ངེས་པར་དུ་བཟོ་དགོས་རེད། ད་འདི་ཚིག་དེ། གོ་སོང་ང་། ཚད་མ་ཀུན་ལས་བཏུས་པ་ཆོས་ཅན་ཟེར་ལབ་དོ། ཨ་ནི་གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པ་ན། ད་ཨ་ནི་སང་ཉིན་ཚད་མ་ཀུན་ལས་བཏུས་པ་ཆོས་ཅན་གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པ་ན་ཟེར་ཡ་མ་ཡིན་པ་དེ་གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པའི་ཚིག་དེ་ཁས་ཆོག་ལབ་ན། ཨ་ནི་ད་ལྟ་ང་ཚོ་ག་རེ་གང་ལ། འོ་དེ། གཞན་དོན་རྗེས་སུ་དཔག་པ་ནི་རང་ངོས་མཐོང་ཙམ་ར་གསལ་ཞེས་བྱ་དེ་རེད་བ། འོ་དེ་གི་ཚིག་དེ་རེད། ད་དེ་གི་ཚིག་དེ་གི་ཟུར་ལ་ཡང་མཐོང་བ་ཞེས་པའི་ཚིག་ཅིག་དང་མཐོང་བ་ཞེས་པའི་ཚིག་དམིགས་པའི་དགོས་པ་ག་རེ་རེད་ལབ་འོང་དུས་ཙམ་པ། ཨ་ནི་བདག་གིས་མཐོང་བའི་ཚིག་དམིགས་པ་ལ་ཆོས་ཅན་དགོས་པ་ཡོད་དེ། ཨ་ནི་ཕྱི་རྒོལ་གྱིས་ཁས་བླངས་པ་ཙམ་རྟགས་ཡང་དག་ཏུ་སྨྲ་བ་དེ་སྤང་བའི་ཆེད་ཡིན་པའི་ཕྱིར་ཟེར་ལབ་འདུག་བ། འོ་ད་འདི་ངེས་པར་དུ་དགོས་ཀྱི་རེད། འོ་དེ་བྱས། ཡ་ད་འདི་རམ་དགོས་ཆགས་པ། ད་འདི་འོག་ལ་འདུག་བ། ད་ལྟ་ང་ཚོས་ཨ་ནི་ག་རེ་རང་གི་མཐོང་བ་དམིགས་པའི་དོན་བཤད་པ་དེ་གཅིག་རེད་སོང་ང་། ད་དོན་དམིགས་པའི་དགོས་པ་དེ་གཅིག་ལྟ་ཞོར། གྲབས་གྲབས་འདྲ་ཞིག་འགྲོ་ཁ་རང་བ་དང་། ཤོག་གྲངས་411ངོས་ལ་འདུག་བ། དོན་མེད་པའི་དགོས་པ་དེ། དོན་མེད་དེ་ན་སྒྲ་རྟག་པ་ཟེར་གྱི་འདུག་ཨོ་དེ་དེ། དགའ་བ་རག་སོང་། དོན་མེད་དེ་ན་སྒྲ་རྟག་པ། དོན་མེད་དེ་ན་སྒྲ་རྟག་དང་རྟོག་པས་སྒྲོ་བཏགས་བདག་ཉིད་ཀྱི། རྟག་ཉིད་མིན་པར་གྲུབ་དང་དེ། ཨ་ནི་དོན་ལས་དོན་ནི་གྲུབ་ཕྱིར་རོ་ཟེར་གྱི་འདུག་ཨོ་དེ་གི་རྩ་བ་དེ་རེད། ད་དེའི་སྔོན་ལ་ཨ་ནི་ཚུལ་འདི་ཡང་ཙམ་ཨ། གཞལ་བྱ་སྐྱེ་མེད་གཅིག་ཁྱེད་ཚོ་ག་ཚོད། རིག་གནས་ག་ཚོད་མ་རེད། ད་དེ་ཚོ་མ་རྟགས་ཀྱི་རྒྱག་ཤོག་ད་ནི་སུ་གཟུགས་གཟུགས་ཀྱི་འགྲིག་ར། འདི་ལ་དོ་ཨ་ནི་གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པའི་སྐབས་སུ་ཨ་ནི་དོན་མེད་པ་དེ་ནི་ཆོས་ཅན་དགོས་པ་ཡོད་དེ་ཟེར་འདུག་ད་གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པ། ད་དེ་སྔོན་དུ་བཟོ་དགོས་ད། གཞན་དོན་རྗེས་དཔག་གི་མཚན་ཉིད་འཆད་པའི་སྐབས་སུ་དོན་མེད་པ་དེ་ནི་ཆོས་ཅན་དགོས་པ་ཡོད་དེ། ཨ་ནི་དོན་རང་མཚན་དང་འབྲེལ་བ་མེད་པའི་རྗོད་བྱེད་ཀྱི་ངག་དང་། རྗོད་བྱེད་ཀྱི་སྒྲ་དག་དང་ལ་དོ། དོན་རང་མཚན་དང་འབྲེལ་བ་མེད་པའི་ཨ་ནི་རྗོད་བྱེད་ཀྱི་སྒྲ་དག་དང་། ཨ་ནི་རྟོག་པས་སྒྲོ་བཏགས་ཙམ་གྱི་བདག་ཉིད་ཅན་གྱི་རྟགས་རྣམས་རྟགས་རྣམས་ཨ་ནི་རྟགས་ཡང་དག་ཉིད་མིན་པར་སྒྲུབ་པའི་དོན་དུ་ཡིན་པའི་ཕྱིར། ད་འདི་མ་གཏོགས་དགོས་མ་རེད། འདི་ལ། དོན་རང་མཚན་དང་འབྲེལ་བ་མེད་པའི་རྗོད་བྱེད་ཀྱི་ངག་དང་ཟེར་དུས་དཔེར་ན་སྒྲ་མི་རྟག་བརྗོད་པའི་ངག་ཡོད་རེད་བ། སྒྲ་མི་རྟག་པ་ཞིག་བརྗོད་པའི་སྒྲ་དེ་སྒྲ་མི་རྟག་པ་དང་འབྲེལ་གྱི་མ་རེད་བ། དོན་རང་མཚན་ད་སྒྲ་མི་རྟག་པ་དེ་དོན་རང་མཚན་དང་འབྲེལ་བ་ཡོད་མ་རེད་བ། དོན་རང་མཚན་དང་འབྲེལ་བ་མེད་པའི་རྗོད་བྱེད་ཀྱི་ངག་རྗོད་བྱེད་ཀྱི་སྒྲ་དག་དང་། ད་རྟོག་པས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སྒྲོ་བཏགས་པ་ཙམ་གྱི་བདག་ཉིད་ཅན་གྱི་རྟགས་རྣམས་ཨ་ནི་ག་རེ་ཟེར་དགོས་རེད། རྟགས་ཡང་དག་ཉིད་མིན་པར་སྒྲུབ་པའི་དོན་དུ་ཡིན་པའི་ཕྱིར། ད་དེ་རེད། དོན་མེད་པའི་དགོས་པ། རྡོག་རྡོག་བཤད་ན་དོན་ལ་ཨ་ནི་ཚུལ་གསུམ་ཚད་མས་གྲུབ་པ་ཅིག་དགོས་ཀྱི་རེད་ཟེར་རྒྱུ་ཨ། འོ་ད་དེ་རེད། འདི་དོན་མེད་པའི་དགོས་པ་དེ་དེ་རེད་ད། དེའི་དོན་ལ་ཚུལ་གསུམ་ཚད་མས་གྲུབ་ཟེར་དེ་སྔ་རྒོལ་དེ་རེད་དེ་ཕྱི་རྒོལ་དེ་རེད། རྒོལ་ཕྱི་རྒོལ་གཉིས་ཀ་ལ་དགོས་ཀྱི་ཡོད་ཟེར་ར། དོན་ལ་ཚུལ་ད་དོན་ལ་ཚུལ་གསུམ་ཚད་མས་གྲུབ་པ་ཅིག་དགོས་ཀྱི་རེད་ཟེར། ད་དོན་དངོས་པོའི་གནས་ཚུལ་ལ། ཡང་མིན་ན་ར་བ། དོན་དངོས་པོའི་གནས་ཚུལ་ལ་ཨ། འོ་དེ་རེད་ཡང་། དེ་རེད་སོང་ཨ། ད་འདིའི་ཤོ་ལོ་ཀ་གཅིག་མ་བརྒྱུད་དུ་འདི་རྒྱབ་ལོགས་ན་གསལ་བྱེད་མེད་པའི་དགོས་པ་ཟེར་གྱི་འདུག་རྒྱབ་ལོགས་ད་ག་རང་རྒྱབ་ལོགས། གསལ་བྱེད་མེད་པའི་དགོས་པ་འདུག་ཚིག་རང་ཉིད་ཀྱིས་ཨ་ནི་སྒྲུབ་མི་ནུས་པར་མཚུངས། སྒྲུབ་བྱེད་སྟོན་པའི་ནུས་པ་ཡོད་མེད་མི་མཚུངས། རྩོད་པ་སྤོང་བའོ་ཟེར་ལ་དོ། ཨ་ནི་ག་རེ་ཟེར་གི་ཚུལ་གསུམ་གསལ་བར་བྱེད་མི་ནུས་པའི་ཨ་ནི་ཕྱོགས་ཚིག་ལ་སོགས་པ་ཨ་ནི་སྒྲུབ་ངག་ཡང་དག་གི་ཡན་ལག་ཏུ་འདོད་པ་དགག་པའི་ཆེད་དུ་གསལ་བྱེད་ཀྱིས་སྨོས་ལ། རྟགས་ཚིག་གིས་ཚུལ་གསུམ་གསལ་བར་བྱེད་ནུས་ཀྱང་ཨ་ནི་སྒྲུབ་བྱེད་ག་རེ་ཟེར་སྒྲུབ་བྱེད་ཡང་དག་ཏུ་མི་རུང་བར་སྟོན་པ་ཡིན་ནོ་ཟེར་འདུག་ད་འདིའི་སྔོན་ལ་ག་རེ་ལབ་འདུག་ཟེར་ན། ཚུལ་གསུམ་གསལ་བར་བྱེད་མི་ནུས་པའི་ཕྱོགས་ཚིག་ད་ཕྱོགས་ཚིག་ཟེར་བ་དེ་ཚང་མ་ཨ་ནི་བསྒྲུབ་བྱ་བརྗོད་པའི་ཚིག་དེ་རེད་རོ། དམ་བཅའ་བརྗོད་པའི་ཚིག་ཕྱོགས་ཟེར་ཕྱོགས་དང་དམ་བཅའ་དོན་གཅིག་རེད་བ། ཨ་ནི་ཕྱོགས་ཚིག་ལ་སོགས་པ་སྒྲུབ་ངག་ཡང་དག་གི་ཡན་ལག་ཏུ་འདོད་པ་དགག་པའི་ཆེད་དུ་གསལ་བྱེད་སྨོས་པ་རེད། ད་རྡོག་རྡོག་བྱས་ན་ཨ་ནི་ད་ལྟ་ང་ཚོ་སྒྲུབ་ངག་ཡང་དག་དེ་གིས་ཨ་ནི་དམ་བཅའ་དངོས་སུ་འཇོག་གི་ཡོད་མ་རེད་ལབ་སོང་བ་རེད། འོ་དེ་བརྗོད་པ་དགག་ཡག་གི་ཆེད་དུ་ཨ་ནི་གསལ་བྱེད་སྨོས་པ་རེད། ཨ་ནི་རྟགས་ཚིག་གིས་ཚུལ་གསུམ་གསལ་བར་བྱེད་ནུས་ཀྱང་ཟེར། ད་རྟགས་སྟོན་པའི་ཚིག་དེ་གིས་ཨ་ནི་ཚུལ་གསུམ་གསལ་བར་བྱེད་ནུས་ཀྱང་ཨ་ནི་སྒྲུབ་བྱེད་ཡང་དག་ཏུ་ཨ་ནི་མི་རུང་བར་སྟོན་པ་ཡིན་ནོ་ཟེར་འོང་དུས་ཙམ་པ། ད་ནི་ང་ཚོས་ཨ་ནི་འདི་རྟགས་ཚིག་ཟེར་འོང་དུས་ཙམ་པ་འདི་སྒྲུབ་ངག་ཡང་དག་ཡིན་འགྲོ་མིན་འགྲོ་རེད་བ། དེ་ཅིག་ལྟ་ཡ་རེད། སྒྲུབ་ངག་ཡང་དག་ཡིན་པ་ཡིན་ན་ཨ་ནི་རྟགས་ཚིག་གིས་ཚུལ་གསུམ་གསལ་བར་བྱེད་ནུས་ཀྱང་ཟེར། ཁོང་ཚོས་ཚུལ་གསུམ་གསལ་བར་བསྟན་གྱི་ཡོད་རེད་བ། བསྟན་པ་ཡིན་ན་ཡང་ཨ་ནི་སྒྲུབ་བྱེད་ཡང་དག་ཏུ་ཆགས་ཀྱི་མ་རེད་ཟེར་ཏེ་སྒྲ་མི་རྟག་པ་སྒྲུབ་པའི་སྒྲུབ་བྱེད་ཡང་དག་ཏུ་མི་རུང་བར་སྟོན་པའི་ཆེད་དུ་ཨ་ནི་གསལ་བྱེད་སྨོས་པ་རེད་ཟེར། ད་ང་ཚོ་དེར་ད་མཐོང་བ་མེད་པའི་དགོས་པ། དོན་མེད་པའི་དགོས་པ། གསལ་བྱེད་མེད་པའི་དགོས་པ། འོ་དེ་གསུམ་ནི་ངེས་པར་དུ་བཟོ་དགོས་རེད་བ། ད་ལྟ་ང་ཚོ་འདི་ལ་སྐབས་འདིར། ཨོ་དེ་རེད། ཨོ་དེ་ཅི་དེ་ཅི་དེ་ཅི་དེ་བྱས། ད་འདི་འོག་ལ་ག་རེ་ལབ་འདུག་ཟེར་འོང་དུས་ཙམ་པ། དེས་པ་ཕྱིར་དུ་མཐོང་བའི་ཚིག་ཟེར་ན། བདག་གིས་མཐོང་བའི་ཚིག་སྨོས་པ་ལ་དགོས་པ་ཡོད་དེ། ཨ་ནི་ཕྱི་རྒོལ་གྱིས་ཁས་བླངས་པ་ཙམ་རྟགས་ཡང་དག་ཏུ་སྨྲ་བ་དེ་སྤང་བའི་ཕྱིར་དུ་སྨོས་པའི་ཕྱིར་ཟེར་འོང་དུས་ཙམ་པ། ད་ལྟ་ང་ཚོས་འདི་ཨ་ནི་མཐོང་བ་མེད་པའི་དགོས་པ་དེ་རེད་བ། ཨ་ནི་དོན་མེད་པའི་དགོས་པ་དང་གསལ་བྱེད་མེད་པའི་དགོས་པ་གསུམ་དེ་རེ་རེ་རེ་ནས་བློ་ངོ་ལ་ཉར། ད་གཉིས་པ་རྒྱས་པར་བཤད་པ་ལ་སྒྲུབ་བྱེད་ལ་རྟགས་ལ་དགག་པ་དང་། ཨ་ནི་དེས་བསྒྲུབ་པར་བྱ་བའི་དོན་ལ་རྟགས་ལ་དགག་པའོ་ཟེར། དང་པོ་སྒྲུབ་བྱེད་ལ་རྟགས་ལ་དགག་པ་ལ་གསུམ། སངས་རྒྱས་པའི་ཁས་བླངས་ཙམ་སྒྲུབ་བྱེད་དུ་མི་རུང་། ཨ་ནི་གྲངས་ཅན་རང་ལ་གྲུབ་པའི་ཨ་ནི་སྒྲུབ་བྱེད་བརྗོད་རིགས་པ། ཨ་ནི་ཁས་བླངས་ཙམ་སྒྲུབ་བྱེད་ཡིན་ན་ཧ་ཅང་ཐལ་བའོ་ཟེར། དང་པོ་སངས་རྒྱས་པའི་ཁས་བླངས་ཙམ་སྒྲུབ་བྱེད་དུ་མི་རུང་བ་ལ་གཉིས། ཨ་ནི་དངོས་སྟོབས་ཀྱི་ཡུལ་ལ་ལུང་གིས་གནོད་སྒྲུབ་མི་རུང་བ་སྤྱིར་བསྟན་པ་དང་། རྟགས་འདི་ལ་ཨ་ནི་མི་རུང་བ་བྱེ་བྲག་ཏུ་བཤད་པའོ་ཟེར། ད་འདི་གི་ཨ་ནི་ས་བཅད་དང་པོ་གྱི་འདུག་བ། དང་པོ་གཉིས་པ་གྱི་འདུག་བ། འདི་གཉིས་པོ་དེ་ཡང་ཏོག་ཙམ་གལ་ཆེན་པོ་རེད་ཤག་རེད་བ། ཡར་འགྲོ་ཡར་འགྲོ། ད་འདིའི་སྔོན་ལ་ག་རེ་ལབ་འདུག་ཟེར་ན། དངོས་སྟོབས་ཀྱི་ཡུལ་ལ་ལུང་གིས་གནོད་སྒྲུབ་མི་རུང་བ་སྤྱིར་བསྟན་པ་ནི་ཟེར་བ། ཡང་དག་ཡོངས་སུ་ལེན་པའི་ཕྱིར། རྗེས་སུ་དཔག་པའི་ཡུལ་ལ་ཚིག་ཚད་མ་ཉིད་དུ་འདོད་མ་ཡིན་ཟེར་ལབ་འདུག་ཨ་ནི་དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ། ཚིག་རང་གི་ཨ་ནི་བརྗོད་བྱ་སྒྲུབ་བྱེད་ཀྱི་ཨ་ནི་ཚད་མ་ཉིད་དུ་འདོད་པ་རིགས་པ་མ་ཡིན་པར་ཐལ། དངོས་སྟོབས་ཀྱི་ཡུལ་ལ་སྤྱོད་པའི་སྐབས་དེར་ཨ་ནི་ལུང་དོན་ལ་སྤྱོད་པའི་སྐབས་ཡིན་པའི་ཕྱིར། ཁྱབ་ཐལ། ཨ་ནི་ལུང་གི་དོན་ལ་ཚད་མས་ཡོངས་སུ་བརྟགས་ནས་དཔྱད་པ་གསུམ་གྱིས་བརྟགས་པའི་ལུང་དེ། ཨ་ནི་ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་སྒྲུབ་བྱེད་དུ་ཡོངས་སུ་ཨ་ནི་ལེན་རིགས་ཀྱི། ཨ་ནི་རྟོག་པ་གི་ཡུལ་ལ་ལེན་མི་རིགས་པའི་ཕྱིར་ཟེར་ལབ་ཀྱི་འདུག་འོ་དེ་རེད། ང་ར་སོང་རེད། ང་དེ་390ཐམ་པ། ད་འདི་ལ་དོ། ད་ལྟ་དངོས་སྟོབས་ཀྱི་ཡུལ་ལ་ལུང་གིས་གནོད་སྒྲུབ་མི་རུང་བ་སྤྱིར་བསྟན་པ་ཟེར་ཏེ། དངོས་སྟོབས་ཀྱི་ཡུལ་ལ་ཟེར་འོང་དུས་ཙམ་པ་དཔེར་ན་གང་ཟག་གི་བདག་མེད་དང་སྒྲ་རྟག་སྟོང་ལ་སོགས་པ་དེ་ལ་ཨ་ནི་དངོས་སྟོབས་ཀྱི་ལུང་དངོས་སྟོབས་ཀྱི་ཡུལ་ཆ་བཞག་རེད་བ། ད་དེ་ལ་ལུང་གིས་གནོད་སྒྲུབ་བྱེད་ཡ་ཡོད་མ་རེད་ཟེར་ཏེ། དཔེར་ན་ང་ཚོས་སྒྲ་མི་རྟག་པ་སྟོན་པའི་ལུང་ཆོས་ཅན། རང་གི་རྟེན་གཞི་སྟོང་ལ་མི་སླུ་སྟེ། སྐྱེས་བུ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ད་དེ་སྐྱེས་པ་ཡིན་ན་ང་ཚོས་ཨ་ནི་དངོས་སྟོབས་ཡུལ་ལ་ལུང་གིས་གནོད་སྒྲུབ་འགྲོ་གི་རེད། དེ་ཏག་ཏག་རེད་གི་མ་རེད་ཟེར་ནས་ད་ལབ་ཡ་ཅིག་ཡོད་རེད་བ། འོ་དེ་རེད། ད་དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཀྱི་ཨ་ནི་ཚད་མ་ཉིད་དུ་འདོད་པ་རིགས་པ་མ་ཡིན་པར་ཐལ་ཟེར་ལ་རེད། ད་དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ་ཟེར་ན་དངོས་སྟོབས་རྗེས་སུ་དཔག་པའི་ཡུལ་དེ་སྒྲ་མི་རྟག་པ་འདྲ་བོ་ཅིག་བཞག་ཡང་མིན་ན་གང་ཟག་གི་བདག་མེད་འདྲ་བོ་ཅིག་བཞག་རེད་བ། ཨ་ནི་དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ། ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཀྱི་ཚད་མ་ཉིད་དུ་འདོད་པ་རིགས་པ་མ་ཡིན་པར་ཐལ་ཟེར། འདིའི་ཚིག་ཟེར་འོང་དུས་ཙམ་པ་ལུང་ཚིག་དེ་བཞག་ཡང་མིན་ན་ད་ལྟ་སྐྱེས་བུ་གསུམ་གྱིས་དག་པའི་ལུང་འདྲ་བོ་བཞག་རེད་བ། ཡང་མིན་ན་ག་རེ་བཞག་དགོས་ཀྱི་རེད་ཟེར་ན་སྒྲ་མི་རྟག་པ་ཞེས་བརྗོད་པའི་ངག་འདྲ་བོ་ཅིག་བཞག་ག་རེ་ཡིན་ན་ཁྱད་པར་ཞེ་དྲག་ཡོད་ས་མ་རེད། སྒྲ་ཆོས་ཅན། སྒྲ་མི་རྟག་པ་ཡིན་ཏེ། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། དེ་མི་རྟག་པ་ཡིན་པ་ལུང་ལས་གསུངས་པའི་ཕྱིར་ཟེར་ཡ་འདྲ་བོ་རེད་བ། ཡང་ན་སྒྲ་ཆོས་ཅན་ཁྱོད་མི་རྟག་སྟེ། སྐྱེས་བུ་གསུམ་གྱིས་དག་པའི་ལུང་། སྒྲ་མི་རྟག་པ་ཆོས་ཅན། ཨ་ནི་ག་རེ་རང་གི་རྟེན་གཞི་སྟོང་ལ་མི་སླུ་སྐྱེས་བུ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། ག་རེ་སྐྱེས་ན་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་རེད་བ། དེ་སྐད། དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཀྱི་ཚད་མ་ཉིད་དུ་འདོད་རིགས་པ་མ་ཡིན་པ་དང་། སྒྲུབ་བྱེད་ཀྱི་ཚད་མ་ཟེར་དུས་སྒྲུབ་བྱེད་ཀྱི་རྟགས་ཟེར་གྱི་ཡོད་རེད་བ། ད་ལྟ་ཨ་ནི་དེ་གི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སྒྲ་མི་རྟག་པ་སྟོན་པའི་ལུང་ཆོས་ཅན། རང་གི་རྟེན་གཞི་སྟོང་ལ་མི་སླུ་བ་ཡིན་ཏེ། སྐྱེས་བུ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སྒྲ་མི་རྟག་པ་སྒྲུབ་བྱེད་ཀྱི་ཨ་ནི་རྟགས་དང་མ་རེད་ཟེར་ལབ་ཀྱི་ཡོད། རྡོག་རྡོག་བྱས་ན། དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཀྱི་ཚད་མ་ཉིད་དུ་འདོད་རིགས་པ་མ་ཡིན་པར་ཐལ། ཨ་ནི་དངོས་སྟོབས་ཀྱི་ཡུལ་ལ་སྤྱོད་པའི་ཨ་ནི་སྐབས་དེར་ལུང་དོན་ལ་སྤྱོད་པའི་སྐབས་ཡིན་པའི་ཕྱིར་ཟེར་ནས། ད་དངོས་སྟོབས་ཀྱི་ཡུལ་དེ་ཨ་ནི་སྒྲ་མི་རྟག་པ་དང་གང་ཟག་གི་བདག་མེད་འདྲ་བོ་བཞག་དེ་ལ་སྤྱོད་པའི་སྐབས་སུ་ལུང་གི་དོན་དག་ལ་སྤྱོད་པའི་སྐབས་རེད་མ་གཏོགས་ལུང་ཁོ་རང་ལ་སྤྱོད་པའི་སྐབས་མ་རེད་ཟེར་བ། ད་ལྟ་ང་ཚོ་ག་རེ་དགོས་ཀྱི་རེད་ཟེར་འོང་དུས་ཙམ་པ། ཨ་ནི་སྐྱེས་བུ་གསུམ་གྱིས་དག་པའི་ལུང་རྟགས་སུ་བཀོད་ནས་འདི་སྒྲུབ་ཀྱི་ཡོད་པ་ཡིན་ན་ཁོ་ལུང་ལ་སྤྱོད་དགོས་རེད་ཟེར་བ། ལུང་ལ་སྤྱོད་པ་རེད་མ་གཏོགས། ད་ལྟ་དངོས་སྟོབས་ཡུལ་ལ་མ་སྤྱོད་འོང་དུས་ཙམ་པ་ལུང་གི་དོན་དག་དེ་ལ་སྤྱོད་པའི་སྐབས་རེད་མ་གཏོགས། ཨ་ནི་ལུང་དོན་ལུང་ལ་སྤྱོད་པའི་སྐབས་མ་ཡིན་པ་ཡིན་དུས་ཡོད་མ་རེད་ཟེར་ལ་རེད། དངོས་སྟོབས་རྗེས་སུ་དཔག་པའི་ཡུལ་ལ་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཀྱི་ཚད་མ་ཉིད་དུ་འདོད་རིགས་པ་མ་ཡིན་པ་དང་། དངོས་སྟོབས་ཀྱི་ཡུལ་ལ་སྤྱོད་པའི་སྐབས་དེར་ལུང་དོན་ལ་སྤྱོད་པའི་སྐབས་ཡིན་པའི་ཕྱིར། ཁྱབ་ཐལ། ལུང་གི་དོན་ལ་ཚད་མ་ཡོངས་སུ་བརྟགས་ནས་སྐྱེས་བུ་གསུམ་གྱིས་དག་པའི་ལུང་དེ་ཤིན་ཏུ་ལྐོག་གྱུར་གྱི་ཨ་ནི་ཡུལ་ལ་སྒྲུབ་བྱེད་དུ་ཡོངས་སུ་ལེན་རིགས་ཀྱི་ཟེར་བ། ད་ལྟ་ང་ཚོས་དེ་རེད་མ་གཏོགས་ལུང་གི་དོན་ལ་ཚད་མས་ཡོངས་སུ་བརྟགས་ནས་སྐྱེས་བུ་གསུམ་གྱིས་དག་པའི་ལུང་དེ་ག་རེ་གྱིས་རེད་ཟེར་འོང་དུས་ཙམ་པ་ཤིན་ཏུ་ལྐོག་གྱུར་སྒྲུབ་བྱེད་རེད། ཤིན་ཏུ་ལྐོག་གྱུར་སྒྲུབ་བྱེད་རེད་མ་གཏོགས་ཨ་ནི་དངོས་སྟོབས་ཀྱི་ཡུལ་དེ་ཨ་ནི་ག་རེ་སྒྲུབ་བྱེད་ཆགས་ཀྱི་མ་རེད། སྒྲུབ་བྱེད་ཆགས་ཀྱི་མ་རེད་ཟེར་གྱི་ཡོད་རེད་བ། ད་འདི་བར་ལ་ཚིག་ལྷག་མ་དེ་འདུག་འདི་ལ་འདུག་ཁྱབ་ཐལ། ལུང་གི་དོན་ལ་ཚད་མས་ཡོངས་སུ་བརྟགས་ནས་སྐྱེས་བུ་གསུམ་གྱིས་དག་པའི་ལུང་དེ་ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་སྒྲུབ་བྱེད་དུ་ཡོངས་སུ་ཟེར་གྱི་འདུག་འདི་བར་དེ་འདི་ནི་ད་བརྟགས་ནས་ཟེར་འདི་ནི་འཐད་པ་རེད། འཐད་པ་ཚིག་འཐད་པ་རེད་དོ། ཨ་ནི་བརྟགས་ནས་སྐྱེས་བུ་གསུམ་གྱིས་དག་པའི་ལུང་དེ་ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་སྒྲུབ་བྱེད་དུ་ཡོངས་སུ་ཟེར་གྱི་འདུག་ཡང་མིན་ན་སྔ་མ་དེ་དོར། ཡང་མིན་ན་ཕྱི་མ་དེ་དོར། གང་རུང་དོར་ཡ་རེད། ད་ནི་ཚིག་གཅིག་པ་རེད་དོ། ཡོངས་སུ་ལེན་རིགས་ཀྱི་དང་པོ་ཉིད་ཀྱི་ཡུལ་ལ་ལེན་མི་རིགས་པའི་ཕྱིར་ཟེར་གྱི་འདུག་ཨོ་དེ་བར་ལ་སྐྱེ་དགོས་ཡ་དེ་ད། ཨ་ནི་ལུང་གི་དོན་ལ་ཚད་མས་ཡོངས་སུ་བརྟགས་ནས་སྐྱེས་བུ་གསུམ་གྱིས་དག་པའི་ཨ་ནི་ལུང་དེ་ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་སྒྲུབ་བྱེད་དུ་ཡོངས་སུ་ཟེར་གྱི་འདུག་ཨོ་དེ་བར་ལ་རྟགས་ཀྱི་རྒྱབ། ད་དེ་འོག་ལ་ལེན་རིགས་ཀྱི་ཟེར་གྱི་མི་རེད། ཐ་མ་ཐ་མ་དེ་ལ། ཨོ་དེ་བར་གྱི་ནི་ཚིག་གང་ག་ལ་འོ་ནི་འཐད་པ་རེད་དོ། སྒྲུབ་བྱེད་དུ་ལེན་རིགས་ཀྱི་ཟེར་བ་ཡོད། སྒྲུབ་བྱེད་དུ་ཡོངས་སུ་ལེན་རིགས་ཀྱི། སྒྲུབ་བྱེད་དུ་ཡོངས་སུ་ལེན་རིགས་ཀྱི་ཟེར་ཡོངས་སུ་ཟེར་གྱི་འདུག་ལེན་མི་རིགས་པ་དེ་ནི་ལེན་རིགས་ཀྱི། ད་གཅིག་པ་གཅིག་རྐྱང་ཨོ་གི་འདུག་ད་ཁྱོད་རང་གིས་ཡོངས་སུ་ཟེར་གྱི་འདུག་དེ་བར་དུ་རྟགས་རྒྱག་རོགས། ཨ་ནི་ཨོ་ལ་མ་ལེན་རིགས་ཀྱི་ཟེར་གྱི་འདུག་དེ་གཉིས་བར་དུ་རྟགས་རྒྱག་དེ་བར་དུ་ཡིག་ཤོག་དང་འགྲིག་ཡོད་རེད། ལེན་མི་རིགས་པའི་ཕྱིར་ལ། ལེན་མི་རིགས་པའི་ཕྱིར་ག་ཡི། ཚིག་ནི་རང་རེད། ཉིད་དུ་ཚིག་དེ་རེད། མ་འདི་འདི། ཨ་རེད། ད་ག་རེད། འདི་མི་རིགས་རེད། འདི་རིགས་ར། ཁྱེད་ཚོ་འདི་དེ་རེད་པས། ད་ག་རེད། རེད་མི་འདུག་ཚད་མས་ཡོངས་སུ་བརྟགས་ནས་སོ། གཅིག་དགོས་རེད། ཤིན་ཏུ་ལྐོག་གྱུར་གྱི་རིགས་དེ་ལ་ཡང་ལུང་གི་གནོད་སྒྲུབ་གཅིག་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། འོ་ད་རྡོག་རྡོག་འོག་མ་དེ་དེ་རེད། ཨ་ནི་ཁྱབ་པ་དང་ལུང་གི་དོན་ལ་ཚད་མས་ཡོངས་སུ་བརྟགས་ནས་སྐྱེས་བུ་གསུམ་གྱིས་དག་པའི་ལུང་དེ་ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་སྒྲུབ་བྱེད་དུ་ཡོངས་སུ་ལེན་རིགས་ཀྱི་དང་པོ་ཉིད་ཀྱི་ཡུལ་ལ་ལེན་མི་རིགས་པའི་ཕྱིར་ཟེར་ལབ་འདུག་བ། འོ་ད་དེ་རེད། ད། འདིའི་འོག་ལ་ལབ་འོང་དུས་ཙམ་པ་ནུས་དང་པོར། ཨ་ནི་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་ན་ཟེར། ནུས་དང་པོ་ཟེར་འོང་དུས་མཐོང་བ་མངོན་གྱུར་སྟོན་པ་དེ་རེད་བ། ད་མཐོང་བ་མངོན་གྱུར་སྟོན་པ་དང་ཨ་ནི་མཐོང་བ་ཅུང་ཟད་ལྐོག་གྱུར་སྟོན་པ་དང་མ་མཐོང་བ་ཤིན་ཏུ་ལྐོག་གྱུར་སྟོན་པ་གསུམ་ཡོད་རེད་བ། ནུས་གསུམ་དེ་རེད། ད་ནུས་གསུམ་གྱི་ནང་ལོགས་ནུས་དང་པོ་ཉིད་ལ་རིགས་ཀྱི་མ་རེད་ཟེར་ནས་ཡར་ལབ་ཀྱི། ད་ཨ་ནི་གལ་སྲིད་ནུས་དང་པོ་ཉིད་ལ་རིགས་པ་ཡིན་ན་ཟེར་ལ། ད་འདི་འགྲེལ་བཤད་དེ་སྐད་དེ་རེད། ནུས་དང་པོ་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་ན་ཨ་ནི་སྒྲོན་མེས་གཟུགས་གསལ་བར་བྱེད་པ་བཞིན་དུ་ཨ་ནི་རང་ཉིད་བློ་ཡུལ་དུ་སོང་བ་ཙམ་གྱིས་རང་གི་བརྗོད་བྱ་གསལ་བར་བྱེད་པར་འགྱུར་ལ། ད་ནུས་དང་པོ་ཨ་ནི་ག་རེ་མཐོང་བ། ཨ་ནི་མཐོང་བ་མངོན་གྱུར། མཐོང་བ་མངོན་གྱུར་དེ་ལ་ཨ་ནི་ག་རེ་ཚིག་དེ་ཉིད་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་པ་ཡིན་ན། ཨ་ནི་ག་རེ་ཚིག་དེ་བློ་ཡུལ་དུ་སོང་བ་ཙམ་གྱིས་ཨ་ནི་བསྒྲུབ་བྱ་དེ་གོ་འགྲོ་གི་རེད་ཟེར་གྱི་ཡོད་རེད། ད་དེ་ག་འདྲ་ཡིན་ན་མི་ཤེས་ད་རེད་བ། ཨ་ནི་ཁོ་ཨ་ནི་ག་རེ་ཟེར་དགོས་རེད། དངོས་སྟོབས་ཡུལ་ལ་བློ་ངོར་ནོར་འཁྲུལ་ཆགས་སོང་པ་ཡིན་ན་ཟེར་གྱི་ཡོད་རེད། ད་རྡོག་རྡོག་བྱས་ན། དངོས་སྟོབས་ཀྱི་ཡུལ་ལ་བློ་ངོར་ནོར་འཁྲུལ་ཆགས་པ་དང་མཐོང་བ་མངོན་གྱུར་གྱི་ཆ་ལ་བློ་ངོར་ནོར་འཁྲུལ་ཆགས་སོང་པ་ཡིན་ན། ཨ་ནི་ལུང་དེ་མཐོང་བ་ད་ག་རང་གིས་ཨ་ནི་རང་གི་བསྒྲུབ་བྱ་རྟོགས་འགྲོ་གི་རེད། ག་རེ་རེད་ཟེར་དགོས་རེད་ཟེར་ན། སྒྲོན་མེ་སུས་གསལ་བར་བྱས་པ་བཞིན་དུ་ཟེར་འོང་དུས་ཙམ་པ་ཨ་ནི་སྒྲོན་མེ་སྣང་ལ་སླེབས་པ་ད་ག་རང་གིས་ཕར་ཕྱོགས་ཀྱི་ཚིག་དེ་གསལ་འགྲོ་གི་རེད་བ་ཟེར་བ། འོ་དེ་རེད། ནས་སྟོང་པོ་ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་ན། སྒྲོན་མེ་སུས་གསལ་བར་བྱས་པ་བཞིན་དུ་རང་ཉིད་ཨ་ནི་བློ་ཡུལ་དུ་སོང་བ་ཙམ་གྱིས་རང་གི་བརྗོད་བྱའི་ཨ་ནི་གསལ་བྱེད་དུ་འགྱུར་ལ། དེ་ལྟར་ན། ད་ག་རེ་ཆགས་ན་དེ་ནི་འཇིག་པ་འཇིག་མི་འགྱུར་ཟེར་འོང་དུས་ཙམ་པ་སངས་རྒྱས་པ་དང་གྲངས་ཅན་པའི་ཚིག་གཉིས་ཀ་ལ་མཚུངས་པས། ཨ་ནི་བློ་ལྡན་སེམས་དཔའ་གྱིས་དེ་ནི་ཨ་ནི་དངོས་སྟོབས་བརྒྱུད་པ་གནོད་བྱེད་དུ། བློ་ལྡན་སེམས་དཔའ་གྱིས་དེ་ནི་དངོས་སྟོབས་བརྒྱུད་པ་གནོད་བྱེད་དུ་འཇིག་ནུས་པ་དང་སྐྱེ་བར་མི་འགྱུར་བར་ཐལ། དེ་ལ་སངས་རྒྱས་པའི་དེ་ཨ་ནི་སངས་རྒྱས་པའི་ཚིག་ཙམ་གྱིས་གྲུབ་པའི་ཕྱིར། འོ་ད་ག་རང་རེད། ད་བློ་ལྡན་སེམས་མས་དེ་ནི་ཨ་ནི་དངོས་སྟོབས་བརྒྱུད་པ་ཨ་ནི་འཇིག་པ་དང་རྒུད་པ་འཇིག་པ་རྒུད་པ་དང་སྐྱེ་བར་མི་འགྱུར་བར་ཐལ། དེ་གྲངས་ཅན་གྱི་ཚིག་ཙམ་གྱིས་གྲུབ་པའི་ཕྱིར། ད་ད་ག་རེད་ད། ད་ལྟ་ང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་འོང་དུས་ཙམ་པ་ཁོ་གིས། ད་ལྟ་ང་ཚོ་རྟགས་ཅིག་བཀོད་སོང་བ་སྒང་ལ། སྒང་ལ་རྟགས་བཀོད་འོང་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད་ཟེར་འོང་དུས་ཙམ་པ། ཨ་ནི་དཔེར་ན་འདི། གཟུགས་ལ་སོགས་པའི་དེ་ཙམ་སྔར་བཞིན་ཟེར་ལབ་སོང་བ། བློ་ལྡན་གྱི་སེམས་མེད་བེམ་པོ་ཡིན་ལ་གཅིག་གཅིག་ཡིན་པའི་ཕྱིར། དཔེར་ན་གཟུགས་ལ་སོགས་པའི་དེ་ཙམ་སྔར་བཞིན་ཟེར་ཡ་ཅིག་འདུག་བ། དེ་གི་རྟགས་དེ་གིས་རྟགས་ཚད་མས་མ་གྲུབ་པ་ཡིན་ན་ཡང་ཨ་ནི་རྒོལ་བ་གཞན་གྱིས་ཁས་བླངས་པ་དེ་ནི་ཁོ་རྟགས་ཡང་དག་ཏུ་འགྲོ་ཡ་ཡོད་རེད་ད་ཟེར། ད་ཁོང་ཚོ་ལབ་ཡ་དེ་རེད་ད། གྲངས་ཅན་པས་ལབ་ཡ་དེ་རེད། ད་དེ་ལབ་འོང་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ཁྱོད་རང་གིས་གྲངས་ཅན་པ་ཁྱོད་རང་ཚོ་གིས། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དངོས་སྟོབས་ཀྱི་ཡུལ་ལ་ལུང་ནོར་འཁྲུལ་དེ་ཁས་ལེན་གྱི་ཡོད་པ་ཡིན་ཙང་། ཡང་མིན་ན་ཨ་ནི་སངས་རྒྱས་པའི་ལུགས་ལ་ཨ་ནི་སྐྱེ་འཇིག་གི་ཡིན་པ་ནང་བཞིན་དུ་ཨ་ནི་སྐྱེ་འཇིག་གི་ཡིན་པ་ཁས་ལེན་དགོས་ཀྱི་རེད། ཡང་མིན་ན་ཁྱོད་རང་གིས་ག་རེ་ཟེར་དགོས་རེད། སེམས་མེད་བེམ་པོ་ཡིན་པ་ཁས་ལེན་པ་ནང་བཞིན་སེམས་མེད་བེམ་པོ་ཡིན་པ་ཆགས་འགྲོ་གི་རེད། ག་རེ་བྱས་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ཁྱོད་རང་ཚོ་གིས་ཨ་ནི་ཁས་ལེན་པ་གཅིག་ཁྱོད་རང་ཚོ་གིས་ཨ་ནི་ག་རེ་བློ་ལྡན་སེམས་མེད་རེད་ཟེར་ནས་ཚིག་གཅིག་ཡོད་རེད་བ། སངས་རྒྱས་པ་གིས་བློ་ལྡན་ཨ་ནི་སེམས་དཔའ་ཅན་རེད་ཟེར་ནས་ཚིག་གཅིག་ཡོད་རེད་བ། ཨོ་ཚིག་ད་ག་རང་ཨ་ནི་བློ་ཡུལ་དུ་སོང་བ་ཙམ་གྱིས་ཨ་ནི་རྩ་བའི་བསྒྲུབ་བྱ་དེ་གྲུབ་དགོས་ཁེལ་གི་རེད་བ་ཟེར། ད་རྡོག་རྡོག་དེ་འདྲ་རེད། འདི་ལ་དོ། རང་ཉིད་བློ་ཡུལ་དུ་སོང་བ་ཙམ་གྱིས་རང་གི་བརྗོད་བྱ་གསལ་བྱེད་དུ་འགྱུར་ལ། དེ་ལྟར་ན་སངས་རྒྱས་པ་དང་གྲངས་ཅན་པའི་ཚིག་གཉིས་ཀ་ལ་མཚུངས་པས། ག་རེ་ཚིག་གཉིས་ཀ་སངས་རྒྱས་པའི་བློ་ལྡན་སེམས་དཔའ་ཅན་རེད་ཟེར་ཡ་གཅིག་ཚིག་གཅིག་གིས། གྲངས་ཅན་གྱི་བློ་ལྡན་སེམས་མེད་རེད་ཟེར་ཚིག་གཅིག་ཡོད་རེད་བ། འོ་དེ་ཚིག་གཉིས་ཀ་ལ་ཨ་ནི་མཚུངས་ཀྱི་རེད། ག་རེ་ཟེར་དགོས་རེད། བློ་ལྡན་སེམས་དཔའ་ཅན་དེ་ནི་དངོས་སྟོབས་བརྒྱུད་པ་གནོད་བྱེད་དུ་འཇིག་ནུས་པ་དང་སྐྱེ་བར་མི་འགྱུར་བར་ཐལ། དེ་སངས་རྒྱས་པའི་ཚིག་ཙམ་གྱིས་གྲུབ་པའི་ཕྱིར་ཟེར་ལབ་དོ། སངས་རྒྱས་པའི་ཚིག་ཙམ་གྱིས་ག་རེ་གྲུབ་ཀྱི་རེད་ཟེར། བློ་ལྡན་སེམས་དཔའ་ཅན་ཡིན་པ་ཚིག་ཙམ་གྱིས་གྲུབ་ཀྱི་རེད་བ་ཟེར་ལབ་རེད། ད་བློ་ལྡན་སེམས་མེད་དེ་ནི་དངོས་སྟོབས་བརྒྱུད་པ་འཇིག་པ་རྒུད་པ་དང་སྐྱེ་བར་མི་འགྱུར་བར་ཐལ། དེ་གྲངས་ཅན་པའི་ཚིག་ཙམ་གྱིས་གྲུབ་པའི་ཕྱིར་ཟེར། གྲངས་ཅན་པ་ཁོ་རང་གིས་བློ་ལྡན་སེམས་མེད་རེད་ཟེར་གྱི་རེད་བ། ཨ་ནི་ང་ཚོ་བློ་ལྡན་སེམས་དཔའ་ཅན་རེད་ཟེར་གྱི་རེད་བ། འོ་དེ་ཚིག་ཙམ་གྱིས་ད་ག་རང་གྲུབ་པ་གྲུབ་འགྲོ་གི་རེད། ག་རེ་བྱས་རེད་ཟེར་འོང་དུས་ཙམ་པ་ཁྱོད་རང་གིས་ཨ་ནི། ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་པ་ཁས་ལེན་གྱི་འདུག་བ་ཟེར་ལབ་རེད། ཚིག་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་པ་ཁས་ལེན་འོང་དུས་ཙམ་པ་ཨ་ནི་སྒྲོན་མེ་སུས་གསལ་བ་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། གསལ་དགོས་ཀྱི་རེད། དེ་གསལ་བ་ཡིན་ན་ཨ་ནི་ཚིག་བརྒྱུད་པ་ད་ག་རང་གིས་རང་གི་བསྒྲུབ་བྱ་དེ་ཉིད་གྲུབ་འགྲོ་གི་རེད་ཟེར། ད་རྡོག་རྡོག་དེ་རེད། གོ་རྒྱུ་དང་འདུག་ཡ་དེ་ལ། ཚིག་དེ་བརྗོད་བྱ་སྒྲུབ་བྱེད་ཡིན་ན་ཚིག་དེ་གང་བསྟན་པ་ནང་བཞིན་གྲུབ་འགྲོ་དགོས་རེད་ལབ་ཡིན་ཟེར་བ། འོ་དེ་རེད་ཨང་། རེད་བ། ད་བློ་ལྡན་སེམས་དཔའ་ཅན་དེ་གྲུབ་དགོས་རེད། ནང་པ་སངས་རྒྱས་པའི་གཞུང་ལ་གསུངས་ཀྱི་རེད། བློ་ལྡན་སེམས་དཔའ་ཅན། སེམས་མེད་དེ་ཡང་ཕྱི་རོལ་པའི་གཞུང་ལ་གསུངས་ཀྱི་རེད། འོ་ད་དེ་ཡང་དེ་ཚིག་ནང་བཞིན་གྲུབ་འགྲོ་དགོས་རེད་ཟེར་ཡ་དེ་རེད་འདུག། རེད་རེད་རེད་རེད། ཚིག་དེ་དག་དེ་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་ན་ཟེར་ལ་རེད་བ། ཚིག་དེ་དག་དེ་རང་གི་བརྗོད་བྱ་སྒྲུབ་བྱེད་ཡིན་གསུངས་པ་ཡིན་ན། ཨ་ནི་ག་རེ་རེད་ཟེར་གི། མར་མེ་གིས་གཟུགས་གསལ་བར་བྱེད་པ་ནང་བཞིན་དུ་ཨ་ནི་རང་གི་བློ་ཡུལ་དུ་སོང་དགོས་ཀྱི་རེད། ད་ག་ནང་བཞིན་དུ་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་པའི་ལུང་དེ་ཡང་ཨ་ནི་ག་རེ་ཟེར་གི། རང་གི་བརྗོད་བྱ་སྒྲུབ་བྱེད་ཆགས་ཀྱི་རེད། གྲངས་ཅན་པའི་ཚིག་དེ་ཡང་རང་གི་བརྗོད་བྱ་སྒྲུབ་བྱེད་ཆགས་ཀྱི་རེད། དེ་ཆགས་པ་ཡིན་ན་བློ་ལྡན་སྐྱེ་འཇིག་གི་ཡིན་པ་དང་མ་ཡིན་པ་གཉིས་ཀ་ཆགས་འགྲོ་གི་རེད་ཟེར་ཡ་ཡོད་རེད་བ། ད་རྡོག་རྡོག་དེ་རེད་ད། ད་དེ་ནི་འཇིག་པ་འཇིག་མི་འགྱུར་ཟེར་ལབ་འདུག་བ། ད་འདི་གི་ཚིག་དེ་ངེས་པར་དུ་དགོས་རེད་ད། ཡང་དག་ཡོངས་སུ་ལེན་པའི་ཕྱིར། རྗེས་སུ་དཔག་པའི་ཡུལ་ལ་ཚིག་སེམས་མ་ཉིད་དུ་འདུག་མ་ཡིན། དེ་ནི་འཇིག་པ་འཇིག་མི་འགྱུར་ཟེར་ལབ་འདུག་བ། འོ་དེ་རེད། ད་ང་ཚོ་འདི་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ཤིན་ཏུ་ལྐོག་གྱུར་ཟེར་འོང་དུས་ཙམ་པ། ཤིན་ཏུ་ལྐོག་གྱུར་གྱི་ཡུལ་ལ་ཨ་ནི་ལུང་ནོར་འཁྲུལ་དེ་འཇུག་གི་རེད་པས་འཇུག་གི་མ་རེད་ཟེར་འོང་དུས་ཙམ་པ། ད་མ་རེད། གཞལ་བྱའི་གནས་དང་པོ་ཉིད་ལ་རེད་བ། གཞལ་བྱའི་གནས་དང་པོ་ཉིད་ལ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ལུང་ནོར་འཁྲུལ་དེ་འཇུག་གི་རེད་པས་ཟེར་ན། ད་ང་ཚོ་འཇུག་གི་མ་རེད་ཟེར་དགོས་ཀྱི་རེད་བ། ད་འཇུག་གི་མ་རེད་ཟེར་འོང་དུས་ཙམ་པ། ད་ལྟ་ང་ཚོས་སྒང་ལ་ལེའུ་གཉིས་པ་གི་ནང་ལོགས་ལ་ཨ་ནི་འདོད་པའི་ལྷ་དང་ཚངས་པ་ལ་སོགས་པ་ཤིན་ཏུ་ལྐོག་ཏུ་གྱུར་པ་ལུང་ལ་བརྟེན་ནས་དཔོག་པར་བྱ་བ་ཡིན་ནོ་ཟེར་ཡ་གི་མེད་པས། འོ་ད་དེ་ཚོ་ཡང་ག་འདྲས་བཞག་དགོས་ཀྱི་རེད་བ། དེ་ཚོ་ཨ་ནི་ག་རེ་ཟེར་དགོས། ཤིན་ཏུ་ལྐོག་གྱུར་རེད་ཟེར་གྱི་ཡོད་ར། ད་རྡོག་རྡོག་བྱས་ན་ང་ཚོ་འདོད་པའི་མི་ལ་ཐུག་པའི་ཤིན་ཏུ་ལྐོག་གྱུར་མིན། ཤིན་ཏུ་ལྐོག་གྱུར་མ་ཡིན་ཟེར་ལབ་འདུག་ར། ང་ཚོ་ལབ་ཡོད་ར། དེ་ལ་འོང་དུས་ཙམ་པ་ད་ལྟ་ཕར་ཕྱོགས་ངོས་ལ་འདོད་པའི་མི་ཡིན་མིན་སྐད་ཆ་ཡོད་མ་རེད་ར། ར། ད་ལྟ་ང་ཚོ་འདོད་པའི་ལྷ་ཟེར་ལབ་ར། འདོད་ལྷ། འདོད་ལྷ་དང་དེ་ཚོ་ལབ་ཀྱི་ཡོད་ར། འདོད་པའི་ལྷ་དང་ཚངས་པ་ལ་སོགས་པ་ཟེར་ལབ་ར། འདོད་པའི་ལྷ་དང་ཚངས་པ་ལ་སོགས་པ་ཤིན་ཏུ་ལྐོག་ཏུ་གྱུར་པ་ལུང་ལ་བརྟེན་ནས་དཔོག་གི་རེད་ཟེར་བ་དང་། འདོད་པའི་མི་ལ་ལྟོས་པའི་ཨ་ནི་ག་རེ་དེ་ཚོ་ཨ་ནི་ཤིན་ཏུ་ལྐོག་གྱུར་རེད་ཟེར་ཡ་ཚིག་ཡོད་མ་རེད་ད་ར་བ། ཡིན་ནའང་ད་དེ་ཚོ་ཤིན་ཏུ་ལྐོག་གྱུར་རེད་ཟེར་ན་དེ་ཚོ་དཀའ་ལས་ཁག་པོ་རེད་དོ། ད་ཁོ་རང་ཚོ་ཤིན་ཏུ་ལྐོག་གྱུར་ཡིན་མིན་ཡིན་ར། ཤིན་ཏུ་ལྐོག་གྱུར་ད་ཕ་གྱུར་མ་རེད། ལྷ་དང་ཚངས་པ་ལ་སོགས་པ་ཁོ་རང་གཏོང་རེད་ར། འོ་ད་དེ་ཚོ་ཡང་ག་འདྲ་ལབ་དགོས་ཀྱི་རེད་ར། ཨ་ནི་དེ་ཡང་ཀུན་མཁྱེན་དེ་ཚོ་རྒྱང་འཕེན་ལ་ཤིན་ཏུ་ལྐོག་གྱུར་རེད་ཟེར་ལབ་ར་བ། ང་ཚོའི་ཡིག་ཆ་ནང་ལོགས་ལ་ར་བ། ཨ་ནི་རྒྱང་འཕེན་ལ་ཤིན་ཏུ་ལྐོག་གྱུར་རེད་ཟེར་འོང་དུས་ཙམ་པ་རྒྱང་འཕེན་ལ་ཤིན་ཏུ་ལྐོག་གྱུར་ཡིན་ན་ཤིན་ཏུ་ལྐོག་གྱུར་ཡིན་པས་ཁྱབ་ཀྱི་མ་རེད་ཟེར། ཨ་ནི་ཤིན་ཏུ་ལྐོག་གྱུར་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ཤིན་ཏུ་ལྐོག་གྱུར་ཡིན་པ་ཡིན་ན་ཁོའི་ངོས་ལ་སྒྲུབ་འོང་དུས་ཙམ་པ་ལུང་གིས་སྒྲུབ་དགོས་ཀྱི་རེད་ཟེར་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་བ། ངོ་མ་གི་ངང་ཞིག་བཤད་ན་རྙོག་དྲ་བཟོ་ར། ཨ་ནི་རྒྱང་འཕེན་ལ་ཨ་ནི་ཤིན་ཏུ་ལྐོག་གྱུར་ཡིན་པ་ཡིན་ན་རྒྱང་འཕེན་ལ་ཨ་ནི་རྗེས་སུ་དཔག་པའི་ལུང་ལ་བརྟེན་ནས་ཁོའི་ངོས་ལ་དཔོག་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་འགྲོ་དེ་ཕལ་ཆེར་ཡོད་ས་མ་རེད་བ། རྟོགས་མི་རུང་བ་སོང་ནི་རེད་ཟེར་མ་རེད། གཉིས་ཀ་རྟོགས་ཏེ་མི་རུང་བ་སོང་ཙང་ཤིན་ཏུ་ལྐོག་གྱུར་རེད་ལ་ཟེར་མ་རེད། ད་དེ་མ་རེད་ཟེར་དགོས་ཀྱི་འདུག་ད་ཨ་ནི་ཁོ་དངོས་ཐོག་གི་དངོས་ཐོག་གི་རྟགས་ལ་བརྟེན་ནས་གྲུབ་ནུས་ཀྱི་ཅིག་ཡིན་པ་ཡིན་ན་གང་ཟག་དེ་དང་དེ་ལ་ཤིན་ཏུ་ལྐོག་གྱུར་མ་ཡིན་པ་ཆགས་འགྲོ་གི་རེད། དཔེར་ན་ད་ལྟ་ང་ཚོས་ག་རེ་ཟེར་དགོས་རེད་ཟེར་འོང་དུས་ཙམ་པ་ཨ་ནི་ད་ང་ཚོ་ཤ་ཟ་ལ་སོགས་པ་དེ་དག་ཨ་ནི་ཤིན་ཏུ་ལྐོག་ང་ཚོ་ལ་ཤིན་ཏུ་ལྐོག་གྱུར་ཨེ་རེད་ཟེར་ན་རེད་ལབ་དགོས་ར། ད་ང་ཚོ་ལ་ཤིན་ཏུ་ལྐོག་གྱུར་ཡིན་པ་ཡིན་ན་ཨ་ནི་དེ་འདྲ་བའི་ཨ་ནི་ཤ་ཟ་སྒྲུབ་དགོས་ཀྱི་གང་ཟག་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ང་ལ་ཨ་ནི་ལུང་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་བས་ག་རེ་བྱས་ནས་སྒྲུབ་དགོས་ཀྱི་རེད་ཟེར་ལབ་ན་ཡང་ཏོག་ཙམ་དཀའ་ལས་ཁག་པོ་རེད་མི་འདུག་ད་ལུང་ལ་བརྟེན་ནས་སྒྲུབ་པ་ཡིན་ན་ཨ་ནི་གང་ཟག་དེའི་ངོ་ལ་ཤ་ཟ་རྟོགས་པའི་ལུང་ཆོས་ཅན། རང་གི་རྟེན་ཅན་དུ་ལ་མ་ལས་ཏེ་སྐྱེས་པ་སོགས་ཀྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་དེ་གང་ཟག་དེའི་ངོ་ལ་བཏང་དང་རེད་འགྲོ་གི་རེད་ཟེར་ལབ་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་སྒྲ་མི་རྟག་པ་སྟོན་པའི་ལུང་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ད་རེད་བ། དེ་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ད། ཨ་ནི་གང་ཟག་དེ་དང་དེ་ལ་ཤིན་ཏུ་ལྐོག་གྱུར་ཡིན་པའི་ཚུལ་ཁས་ཤོག་ལ་ནི་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ད་དེ་ཚོ་ག་འདྲ་ལབ་དགོས་ཀྱི་རེད། ཨ་ནི་ད་ལྟ་ང་ཚོ་ཡང་འདི་ངོ་མ་ཏོག་ཙམ་རྟགས་གསལ་དྲི་བ་བཏང་ནས་མང་པོ་ཅིག་ཡོད་ཨ། ཨ་ནི་སྒྲ་མི་རྟག་པ་སྟོན་པའི་ལུང་ཆོས་ཅན། གང་ཟག་གི་བདག་མེད་ཡིན་ཏེ་ཆོས་ཅན་རྟག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་འདྲ་བོ་དེ་ཨ་ནི་ལུང་ནོར་འཁྲུལ་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད་ཟེར་ཡ་འདྲ་བོ་དང་རེད་བ། དེ་ཚོ་ལུང་ནོར་འཁྲུལ་ཆགས་ཀྱི་མ་རེད་བ། ད་ལྟ་ང་ཚོ་དེ། ད་དེ་ཚོ་ལུང་ནོར་འཁྲུལ་མི་ཆགས་ལ་ཨ་ནི་ག་རེ་ཟེར་དགོས་རེད། གཞན་པ་དེ་ཚོ་ལུང་ནོར་འཁྲུལ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཏོག་ཙམ་དཀའ་ལས་ཁག་པོ་རེད་མི་འདུག་ཡ། དེ་ཚོ་ཁ་ཐུག་བཤད་དགོས་ན།